ལྟ་བ་རིམ་ཅན་དུ་བྱེད་པ་དངོས་ལ་གཉིས། གང་ཟག་གི་བདག་མེད་གཏན་ལ་དབབ་པ་དང་། ཆོས་ཀྱི་བདག་མེད་གཏན་ལ་དབབ་པའོ། དང་པོ་ལ་གཉིས། གང་ཟག་ངོས་བཟུང་བ་དང་། དེའི་རང་བཞིན་མེད་པ་གཏན་ལ་དབབ་པའོ། དང་པོ་ལ་བཞི་ལས། དང་པོ་གང་ཟག་ངོས་བཟུང་བ་དངོས་ནི། གང་ཟག་ཅེས་པ་ནི། ལྷ་ལ་སོགས་པ་རིགས་དྲུག་གི་གང་ཟག་དང་། སོ་སྐྱེ་དང་འཕགས་པའི་གང་ཟག་སོགས་ཡིན་ལ། དེ་ཡང་དཀར་ནག་གི་ལས་གསོག་པ་པོ་དང་། དེ་ཡི་འབྲས་བུ་མྱོང་བ་པོ་དང་། འཁོར་བ་འཁོར་མཁན་དང་། ཐར་པའི་དོན་དུ་ལམ་སྒོམ་པ་པོ་དང་། ཐར་པ་ཐོབ་པ་པོ་སོགས་སོ་གསུངས་ནས། འོ་ད་དེ་ཡིན་པ་རེད། གང་ཟག་ཟེར་ཡ་དེ། འོ་ད་དེ་བྱས་ནས་འགྲོ་བ་རིགས་དྲུག་གི་གང་ཟག་ཡོད་རེད། སོ་སོ་སྐྱེ་བོའི་གང་ཟག་དང་འཕགས་པའི་གང་ཟག་ཟེར་ཡོད་རེད། དཀར་པོའི་ལས་གསོག་པ་པོ་དང་ནག་པོའི་ལས་གསོག་པ་པོའི་གང་ཟག་ཡོད་རེད། དཀར་པོའི་ལས་ཀྱི་འབྲས་བུ་དེ་ནི་བདེ་བ་མྱོང་བ་པོའི་གང་ཟག་དང་། ནག་པོའི་ལས་ཀྱི་འབྲས་བུ་སྡུག་བསྔལ་མྱོང་བ་པོའི་གང་ཟག་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་འཁོར་བ་འཁོར་མཁན་གྱི་གང་ཟག་ཅིག་ཡོད་རེད། དེ་ནས་པའི་ལམ་བསྒོམ་པ་ལ་བརྟེན་ནས། རེད། ད་ཐར་པ་ཐོབ་པའི་ཆེད་དུ་ལམ་བསྒོམ་པ་པོའི་དེ་ནས་པའི་བསྒོམ་པ་པོ་དེ་ལ་ཡང་གང་ཟག་ཟེར་གྱི་རེད། ཐར་པ་ཐོབ་པ་པོ་ཟེར་ནས། འོ་ད་ཐར་པ་ཐོབ་པ་པོའི་གང་ཟག་འོ་དེ་ཡིན་པ། ད་གང་ཟག་ཟེར་ན་དེ་ཡིན་པ་རེད། ཁ་ཤས་ཀྱིས་ད་ག་ཚོད་བསྟན་བཤིག་བྱས་ནས་དེ་འདྲ་ཟེར་གྱི་འདུག་གང་ཟག་ཟེར་ག་རེ་རེད་ཟེར་དུས། གང་ནས་ཟག་འགྲོ་མཁན་ཇ་ཚག་དེ་ཡིན་པ་རེད་ཟེར་ལབ་པ་རེད་ཟེར་མི་གཅིག་དེ་འདྲ་དང་། ཨ་ནི་དེབ་ཁ་ཤས་ནང་འདུག་ཨ་ནི། སྡིག་པ། ལས་ངན་དང་སྡིག་པའི་གི་ཡར་གང་ནས་ངན་སོང་དུ་མར་ཟག་འགྲོ་བའི་ཆ་ནས་གང་ཟག་ཟེར། ལས་བཟང་པོ་དེ་འདྲ་བསྒོམས་ནས་དེ་གི་ཡར་གང་ནས་འཕགས་པའི་གོ་འཕང་ལ་ཡར་ཟག་འགྲོ་བའི་ཆ་ནས་གང་ཟག་ཟེར་ཡིན། དེ་འདྲའི་དེབ་དེ་ཚོ་ནང་བྲིས་བཞག་པ་ཡོང་གི་འདུག་བ། ཡོང་གི། ད་དེ་ཡིན་མིན་ཧ་གོ་གི་མི་འདུག་རེད་པ། ད་དེ་གང་ཟག་ཟེར་དུས་གང་ནས་ཟག་འགྲོ་མཁན་གང་ཟག་དེ་ཨེ་ཡིན་དེ་ཡིན་གྱི་མ་རེད་བསམ་གི། དེ་ཅི་ཡང་མི་གཅིག་ལབ་པར་ཟེར་དོ། སྤང་བྱ་ཟེར་དུས། སྤང་སྒང་ལ་ཡོད་པའི་བྱ་དེ་སྤང་བྱ་རེད། བླང་བྱ་ཤིང་གླང་མ་སྒང་ལ་ཡོད་པའི་བྱ་དེ་བླང་བྱ་རེད་ཟེར་ལབ་པ་རེད་ཟེར་དོ། དེ་ཁོ་སྤང་བྱ་བླང་བྱ་ཟེར་བྱས་ན་ཁོ་བྱ་དེ་བྱ་རང་ལ་བསམ་བློ་བཏང་བསྡད་པ་རེད་པ། དེ་ཨ་ནི་དེ་ད་གང་ཟག་ཟེར་དུས་ནི་གང་ནས་ཟག་འགྲོ་ཡ་ཅེས་བསམ་བློ་བཏང་སྟེ། བྱས་ཙང་ཨ་ནི་ལས་དང་ཉོན་མོངས་གང་ནས་ངན་སོང་ལ་མར་ཟག་འགྲོ་གི་རེད། ཨ་ནི་དཀར་པོ་དགེ་བའི་ཆོས་ཀྱིས་གང་ནས་ཡར་ཐར་པ་འཕགས་པའི་གོ་འཕང་ལ་ཡར་ཟག་འགྲོ་གི་རེད། དེ་འདྲའི་ཟེར་མཁན་དེ་ཡོད་པ་འདྲ་དུས་དེ་ལྟར་ཨ་ཡིན་བསམ་གི་ཡིན་གྱི་མ་རེད། དེ་ཟེར་ན་བུམ་པ་ཟེར་དུས་ནི་བུམ་ལོག་དང་ཀ་བ་ཟེར་དུས་ཀ་ཐང་ཅན་བཤད་དགོས་ཀྱི་རེད་པ། དེ་ཡིན་ཙང་འདོད་རྒྱལ་གྱི་སྒྲ་ཐམས་ཅད་ལ་དེ་ནི། ཁོ་སྒྲ་བཤད་ཡོད་པའི་ཁྱབ་པ་ཡོད་མ་རེད་པ། འདོད་རྒྱལ་གྱི་མིང་གིས་བཏགས་བཞག་པའི་གི་རེད་པ། ཁོ་འདོད་རྒྱལ་གྱི་མིང་དེ་འདྲའི་ད་ཁོ་བཏགས་བཞག་པ་མང་པོ་ཡོང་གི་ཡོད་རེད་པ། སོ་སོ་ད་ད་ག་ཚོད་པ་རྒྱུ་མཚན་མེད་པ་ལ་བཏགས་བཞག་པ་ཡང་མང་པོ་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙང་ནི་དེ་འདྲའི་བྱས་ནས་ཨ་ནི་བཤད་དགོས་བྱུང་ན་ཨ་ནི་ཁོ་བཤད་ཚར་ཡང་ཡོང་མ་རེད་པ། གང་ཟག་དེ་དེ་འདྲའི་དེ་ཨ་ཡིན་བསམ་གི། གང་ནས་ཟག་འགྲོ་བའི་སྐད་ཆ་དེ་ཨ་ཡིན་བསམ་གི། ད་དེ་འདྲའི་ལབ་མཁན་ད་ཡོང་གི་རེད། ད་གང་ཟག་ཟེར་དུས་ཕུང་པོ་ལ་བཏགས་པའི་སྐྱེས་བུ་དེ་ལ་གང་ཟག་ཟེར་བ་རེད། ད་དེ་རེད། ཕུང་པོ་ལ་བཏགས་པའི་གདགས་གཞི་ཕུང་པོ་ལ་བཏགས་པའི་དེ་ནི་སྐྱེས་བུ་དེ་ལ་གང་ཟག་གང་ཟག་ཟེར་ན་སྐྱེས་བུ་ཟེར། སྐྱེས་བུ་ཟེར་ན་པུ་རུ་ཁ་ཞེས་པ་ནུས་པ་དང་ལྡན་པ། ད་དེ་འདྲའི་ལ་ཡང་བ་རྒྱག་ཡོད་རེད་པ། སྐྱེས་བུ་ཞེས་པ་དེ་ནུས་པ་དང་ལྡན་པ། ག་རེ་རེད་ཟེར་ན། སོ་སོ་པའི་འཕྲལ་དང་ཕུགས་ཀྱི་དོན་དག་ག་རེ་སྒྲུབ་ན་ཡང་པའི་སྒྲུབ་ཐུབ་ཡག་གི་ནུས་པ་ཡོད་ཡིན་ཙང་ནུས་ལྡན་ཟེར། སྐྱེས་བུ་ཟེར་ཡག་དེ་ནུས་ལྡན་ལ་འཇུག་གི་ཡོད་ཟེར། ད་དེ་འདྲ་ཡོད་རེད། མ་གཏོགས་གང་ཟེར་དུས་ལས་དང་ཉོན་མོངས་པས་གང་བ་དང་དཀར་པོ་དགེ་བའི་ལས་གང་བ་དང་ཨ་ཡིན་བསམ་གི། ད་ཡིན་ན་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། དེབ་ཁ་ཤས་ན་བྲིས་ཡོད་རེད་པ། ད་ཐར་པ་ཐོབ་པ་པོ་སོགས་སོ་ཟེར། གཉིས་པ་གང་ཟག་ཕུང་པོ་ལ་བཏགས་ཙམ་དུ་བསྟན་པའི་མདོ་དོན་བཀྲལ་བ་ནི་ཟེར་ནས། ད་གཉིས་པ་གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་ཡིན་པར་བསྟན་པའི་མདོ་ཡི་དོན་དེ་བཀྲལ་བ་ནི། འདི་ཡང་འཇུག་འགྲེལ་སོགས་སུ་མདོ་དྲངས་པ་ལས། འཇུག་འགྲེལ་ཟེར་དུས་དབུ་མ་དགོངས་པ་རབ་གསལ་གསུང་གི་ཡོད་མ་རེད། ད་འཇུག་པའི་རང་འགྲེལ་གསུང་གི་ཡོད་རེད། མ་གཏོགས་རྗེ་རིན་པོ་ཆེ་གིས། ད་རྗེ་རིན་པོ་ཆེ་ཁོ་རང་གིས་དབུ་མ་འཇུག་པའི་ག་རེ་ཟེར་བ། འགྲེལ་པ་དགོངས་པ་རབ་གསལ་སྐབས་སུ་མདོ་དྲངས་པ་ལས་ཟེར་གསུང་གི་མ་རེད་པ། གལ་ཏེ་གསུངས་པ་ཡིན་ན་ངས་འཇུག་པའི་འགྲེལ་པ་ཁ་ཐུག་ལ་ཡང་མདོ་དྲངས་བཞག་ཡོད་ཟེར་ནས་གསུངས་ན་མ་གཏོགས། ཁོ་གསུང་སྟངས་འདྲ་པོ་དེ་ལ་ཁྱད་པར་ཡོད་རེད་པ། དེ་ཡང་འཇུག་འགྲེལ་སོགས་སུ་མདོ་དྲངས་པ་ལས་གསུངས་པ་ཡིན་ཙང་འཇུག་འགྲེལ་ལ་སོགས་ཡ་དེ་འཇུག་པའི་རང་འགྲེལ་ཡིན་པ་རེད། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་འཇུག་པ་རང་འགྲེལ་ལ་སོགས་པའི་ཨ་ནི་དབུ་མའི་སྐོར་གྱི་གཞུང་རྣམས་སུ་མདོ་དྲངས་པ་ལས། བདག་ཅེས་བྱ་བ་བདུད་ཀྱི་སེམས། ཆོས་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས་པའི་ཚིགས་བཅད་དང་པོས་དོན་དམ་པར་རང་བཞིན་མེད་པའི་གང་ཟག་གི་བདག་མེད་བསྟན་ཏེ་གསུངས། རྐང་པ་དང་པོས་གང་ཟག་གི་བདག་འཛིན་བདུད་ཀྱི་སེམས་སུ་དང་། གཉིས་པས་དེ་ལྟར་འཛིན་མཁན་ལྟ་ངན་གྱི་དབང་དུ་གྱུར་པ་དང་། གསུམ་པ་དང་བཞི་པས་ཕུང་པོ་གང་ཟག་གི་བདག་གིས་སྟོང་པར་གསུངས་ལ། འོ་དེ་ཡིན་པ་རེད། དེ་ད་ཚིག་རྐང་དང་པོ་ཟེར་དུས་ཚིག་རྐང་དང་པོ་དེ་རེད་པ། བདག་ཅེས་བྱ་བ་བདུད་ཀྱི་སེམས་གསུངས་དུས། བདག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པར་འཛིན་པའི་བློ་དེ་ བདུད་ཀྱི་སེམས་རེད། ཕྱིན་ཅི་ལོག་གི་སེམས་རེད། བདུད་ཟེར་མཁན་དེ། ཆོས་ཕྱོགས་ལ་ཡང་བར་ཆད་བྱེད་མཁན། ཆོས་མ་ཡིན་པའི་ཕྱོགས་ལ་ཕར་བསྒྱུར་བ་བྱེད་མཁན་དེ་ལ་བདུད་ཟེར་གི་བ་རེད་བ། བདུད་དགའ་རབ་དབང་ཕྱུག་ཟེར། བདུད་ཟེར་དེ་ག་རེ་ཟེར་ན། ནག་ཕྱོགས་ལ་དགའ་པོ་བྱེད་མཁན། གང་ཟག་གཞན་དག་པའི་ནག་པོའི་ཕྱོགས་ལ་ཕར་ད་བསྒྱུར་བ་བྱེད་མཁན་དེ་ལ་བདུད་ཟེར་གི་བ་རེད་བ། དེ་བདུད་ཀྱི་བར་ཆད་ཟེར་དུས་ང་རང་ཚོ་དགེ་བ་ལ་ཡང་བར་ཆད་བྱེད་དགོས་རེད་བ། བྱས་ཙང་བདག་ཅེས་བྱ་བ་བདུད་ཀྱི་སེམས་ཞེས་པའི་དོན་ཚིག་དེ་གིས་གང་ཟག་གི་བདག་འཛིན་བདུད་ཀྱི་སེམས་སུ་བསྟན་པ་རེད་གསུངས། གང་ཟག་གི་བདག་འཛིན་དེ་བདུད་ཀྱི་སེམས། གང་ཟག་གི་བདག་འཛིན་དེ་ཕྱིན་ཅི་ལོག་གི་སེམས་ཡིན་པར་གསུངས་པ་རེད། གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་རེད། གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པར་འཛིན་པ་དེ་བདུད་ཀྱི་སེམས་རེད། ཕྱིན་ཅི་ལོག་གི་བློ་ངན། ཕྱིན་ཅི་ལོག་གི་བློ་ངན་རེད་གསུངས་ནས་འོ་ད་དེ་ཡིན་པ་རེད། བསྟན་པ་རེད་གསུངས་ནས། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་རྐང་པ་དང་པོ་དེ་བྱས། ཁྱོད་ནི་ལྟ་བར་གྱུར་པ་ཡིན་ཞེས་པའི་རྐང་པ་གཉིས་པ་དེ་གིས། ད་དེ་ལྟར་བདག་ཏུ། གང་ཟག་ཕུང་པོ་དེ། གང་ཟག་དེ་ཕུང་པོ་ལ་བཏགས་པ་ཙམ་ཡིན་པ་ལ་བཏགས་པ་ཙམ་མ་ཡིན་པར། ཡུལ་རང་ངོས་ནས་གྲུབ་པར་འཛིན་མཁན་དེ། ལྟ་ངན་གྱི་དབང་དུ་གྱུར་པ། དེ་ལྟ་བུའི་གང་ཟག་དེ་ལྟ་བ་ངན་པའི་དབང་དུ་གྱུར་པ་རེད་གསུངས། ཁྱོད་ནི་ལྟ་བར་གྱུར་པ་ཡིན་གསུངས། ལྟ་བ་ངན་པའི་གཞན་དབང་དུ་གྱུར་པ་ཡིན། ལྟ་བར་གྱུར་པ་ཡིན་ཟེར་དུས། ཡིན་པར་གྱུར་པ་ཟེར་དུས་དེ་ཡིན་ཟེར་དགོས་པ་རེད་བ། གྱུར་པ་ཟེར་དེ་ལྟ་བར་གྱུར་པ་ཡིན། དེ་ལྟ་བ་ཡིན་ཟེར་དེ་འདྲ་དེ་གསུང་གི་མེད་པ་རེད། ལྟ་བ་ངན་པའི་གཞན་དབང་དུ་གྱུར་པ་ཡིན་གསུངས། ཕྱིན་ཅི་ལོག་གི་ལྟ་བའི་གཞན་དབང་དུ་གྱུར་པ་རེད་གསུངས། བྱས་ཙང་། གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་མ་གཏོགས་གཅིག་གིས། དེ་ལས་ཕར་བརྒལ་ནས་གང་ཟག་གི་ཡོད་ཚུལ་ཅིག་ཡོད་མ་རེད། བྱས་ཙང་བཏགས་པ་ཙམ་མ་ཡིན་པ་ཅིག་གིས་དེ་ལས་ཕར་བརྒལ་ནས་ཨ་ནི་རང་དབང་ངམ་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཨ་ནི་བདུད་ཀྱི་སེམས་རེད། ལྟ་བ་ག་རེ་ཟེར་བདུད་ཀྱི་སེམས་རེད། ཕྱིན་ཅི་ལོག་གི་རེད། དེ་ཡིན་ཙང་དེ་ལྟ་བུའི་དེ་ནི་རང་བཞིན་གྱིས་མ་གྲུབ་བཞིན་དུ་རང་བཞིན་གྱིས་གྲུབ་པར་འཛིན་པ་དེ་ཨ་ནི་འཛིན་མཁན་དེ་ལྟ་ངན་གྱི་གཞན་དབང་དུ་གྱུར་པ་རེད། ལྟ་བ་ངན་པའི་གཞན་དབང་དུ་གྱུར་པ་རེད། གསུམ་པ་དང་བཞི་པས་ཕུང་པོ་གང་ཟག་གི་བདག་གིས་སྟོང་པར་གསུངས་ལ། འོ་ནི་ད་གསུམ་པ་འདུ་བྱེད་ཕུང་པོ་འདིས་སྟོང་སྟེ་གསུངས་ནས། འདུ་བྱེད་ཀྱི་ཕུང་པོ་འདུ་བྱེད་ད་རྒྱུ་དང་རྐྱེན་གྱིས་འདུ་བྱེད་པ། འདུ་བྱེད་ས་འདུ་བྱེད་ཕུང་པོ་འདུ་བྱེད་ཀྱི་ཕུང་པོ་འདི་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་གསུངས་ནས། འདུ་བྱེད་ཕུང་པོ་འདིས་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན་གསུངས་ནས། འདུ་བྱེད་ཀྱི་ཕུང་པོ་འདི་ལ་ཕུང་པོ་ཟེར་ན་ཕར་བཏགས་པ་ཙམ་མ་གཏོགས་པ་གཅིག་གིས་ཕུང་པོ་ཞེས་བྱ་བ་གཅིག་ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་མ་རེད་གསུངས་ནས། འོ་དེ་གསུམ་པ་དང་བཞི་པས་ཕུང་པོ་གང་ཟག་གི་བདག་གིས་སྟོང་པར་གསུངས་ལ། དེ་ནི་ཕུང་པོ་དེ་དེ་ནི་གང་ཟག་གི་བདག་གིས་སྟོང་པ་རེད། ཕུང་པོ་དེ་འོ་དེ་བྱས་ནས་རང་བཞིན་གྱིས་གྲུབ་པའི་བདག་གིས་ཉེ་བར་བླང་བར་བྱ་བ་མ་རེད། རང་བཞིན་གྱིས་གྲུབ་པའི་བདག་གིས་ཉེ་བར་བླང་བར་བྱ་བ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཉེ་བར་ལེན་པ་པོ་ཡོད་མ་རེད། དེ་ཡིན་དུས་ཙ་ནི་འདུ་བྱེད་ཀྱི་ཕུང་པོ་དེ་རང་བཞིན་གྱིས་གྲུབ་པའི་ཉེ་བར་ལེན་པ་པོའི་བདག་གིས་སྟོང་པ་རེད། འོ་ཡིན་པ་ད་གསུམ་པ་དང་བཞི་པས་ཕུང་པོ་གང་ཟག་གི་བདག་གིས་སྟོང་པར་གསུངས་ལ། ཚིགས་བཅད་གཉིས་པས་ཟེར་དུས་ཚིགས་སུ་བཅད་པ་ཟེར་དུས་ཚིག་བཞི་ལ་ཚིགས་སུ་བཅད་པ་ཟེར་གྱི་འདུག་བ། ཤོ་ལོ་ཀ་ཡང་ཟེར་གྱི་འདུག་བ། ཚིགས་སུ་བཅད་པ་དང་ཤོ་ལོ་ཀ་ཟེར་གཅིག་པ་ཡོང་གི་རེད། ཚིག་བཞི་བཞི་ལ་ཚིགས་སུ་བཅད་པ་ཡང་ཟེར་བ་རེད། ཤོ་ལོ་ཀ་ཟེར་བ་རེད། ཚིགས་སུ་བཅད་པ་གཉིས་པས་གང་ཟག་ཐ་སྙད་དུ་ཡོད་པ་བསྟན་ཏེ་གསུངས་པ་རེད། བྱས་ཙང་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས་པའི་ཚིག་རྐང་། ཚིགས་བཅད་གཉིས་པ་སྟེ། ད་ཚིགས་བཅད་དང་ཚིག་རྐང་ཡང་ཁ་ཁ་རེད། ད་ཚིག་རྐང་ཟེར་དུས་རྐང་པ་རེ་རེ། ཇི་ལྟར་ཡན་ལག་ཚོགས་རྣམས་ལ་ཟེར། ཚིག་རྐང་གཅིག་བརྟེན་ནས་ཤིང་རྟ་བརྗོད་པ་ལྟར་ཚིག་རྐང་གཅིག་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཚིག་རྐང་གཅིག་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ནས་ཚིག་རྐང་བཞི་ཚོགས་པ་དེ་ལ་ཚིགས་སུ་བཅད་པ་ཟེར་བ་རེད། དེ་བཞིན། ད་དེ་ཡང་རྐང་པ་དང་པོ་གཉིས་ཀྱི་དཔེ་དང་། ཐ་མ་གཉིས་ཀྱི་དོན་དུ་སྦྱར་ནས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་སྟོན་ཏོ་གསུངས། ད་ཇི་ལྟར་ཟེར་ནས་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། ཇི་ལྟར་ཡན་ལག་ཚོགས་པ་དེ་ཚོ་ལ་ཡང་ཤིང་རྟ་ཟེར་ནས་ཐ་སྙད་བཏགས་ཡོད་རེད་ཅེས། ཤིང་རྟ། ད་ཤིང་རྟའི་འཁོར་ལོ་དང་ཅི་ད་ལས། རེད། ད་ང་རང་ཚོ་ལ་ད་གཅིག་པ་རེད། ཤིང་རྟ་ལ་ཞེ་དྲག་རྒྱུས་མེད་རེད། རེད་བ། མོ་ཊ་ལ་ཞེ་དྲག་རྒྱུས་མེད། གཅིག་པ་ཅིག་ཤིང་རྟ་ཟེར་ན་འགྲིག་གི་འདུག་བ། ཅིག་ཕྱི་རྒྱལ་འདྲ་བོ་བཟོ་འདྲ་བོ་དང་མི་ཁོ་འཕྲུལ་འཁོར་ཞེ་དྲག་རྒྱུས་ཡོད་པ་དེ་ཚོ་ཡིན་ན། མོ་ཊ་ལ་དཔེ་བཞག་ན་ཁོ་ཚོ་བློ་ལ་ཤར་གི་འདུག་བ། ཤིང་རྟ་ཟེར་དུས་སྔས་མ་ཤིང་རྟ་ཡོད་རེད་ཟེར། ད་ལྟ་ཤིང་རྟ་མཐོང་ཡ་མེད་རེད་བ། ཁོ་ཚོ་བློ་ལ་ཤར་གི་མི་འདུག་བ། ང་རང་ཚོ་ལ་ད་ཤིང་རྟ་རྒྱུས་མིག་ཤིང་རྟ་མིག་གིས་མཐོང་མྱོང་བ་ཙམ་མ་གཏོགས་ཞེ་དྲག་རྒྱུས་མཁན་མེད་རེད་བ། མོ་ཊ་ཡང་མིག་གིས་མཐོང་། མོ་ཊ་ནང་མཚམས་མཚམས་འཛུལ་བྱས་པ་མ་གཏོགས་ཁོ་ནང་ལོགས་ཁར་འཁོར་ལོ་དེ་ཚོ་ག་འདྲ་ག་འདྲ་བཟོ་གི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ལ་རྒྱུས་ཡོད་མ་རེད་བ། ད་གཅིག་པ་རེད་ཆགས་བསྡད་ཡོད་རེད་བ། ད་ཤིང་རྟ་ཟེར་ན་འགྲིག་གི་འདུག་མོ་ཊ་ཟེར་ན་འགྲིག་གི་འདུག་ཡན་ལག་ཚོགས་པ་དེ་ལ་བརྟེན་ནས་ཨ་ནི་ཤིང་རྟ་ཟེར་ནས་ཐ་སྙད་བཏགས་ཡོད་རེད། མོ་ཊ་གི་ཡན་ལག་གང་ག་ཚོགས་བསྡད་པ་དེ་ལ་མོ་ཊ་ཟེར་ནས་ཐ་སྙད་བཏགས་ཡོད་རེད། ཚོགས་པ་དེ་ལ་བཏགས་པ་རེད་མ་གཏོགས་གཅིག་གིས། དེ་ནང་ནས་གཅིག་མ་ཚང་ན། ཨ་ནི་མོ་ཊ་ལས་ཀ་བྱེད་ཀྱི་མ་རེད་བ། ཤིང་རྟ་ནང་ནས་གཅིག་མ་ཚང་ན་ཤིང་རྟའི་ལས་ཀ་བྱེད་ཀྱི་མ་རེད་བ། འོ་འདི་བྱས་ནས། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། ཡན་ལག་ཚོགས་པ་དེ་ཚོ་ལ་ཡང་ཤིང་རྟ་ཟེར་ནས་ཐ་སྙད་བཏགས་ཡོད་རེད། དེ་ནང་བཞིན། གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་བསྟན་པ། ད་གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་རེད་མ་གཏོགས་གཅིག་གིས་དེ་ལས་ཕར་བརྒལ་ནས་ཨ་ནི་གང་ཟག་གི་གྲུབ་སྟངས་ཅིག་དང་ཡོད་སྟངས་ཅིག་ཡོད་མ་རེད། ད་གང་ཟག་དེ་ཕུང་པོ་ལ་བཏགས་པ་ཙམ་ཡིན་པ་བསྟན་པ་རེད། ཙམ་སྒྲས་གང་གཅོད་པ་རེད་ཟེར་ན། ཡུལ་རང་གི་ངོས་ནས་གྲུབ་པ་དེ་གཅོད་པ་ཡིན་པ་རེད། ཡུལ་རང་ངོས་ནས་གྲུབ་པ་དེ་གཅོད་པ་ཡིན། གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་མ་གཏོགས་གཅིག་གིས་ཕུང་པོ་ལ་བཏགས་པ་ཙམ་མ་ཡིན་པའི་ཡུལ་རང་གི་ངོས་ནས་གྲུབ་པ་ཅིག་ཡོད་མ་རེད། འོ་དེ་མ་རེད། ད་གསུམ་པ་བཏགས་ཆོས་གང་ཟག་དེ་དང་ངར་འཛིན་ལྷན་སྐྱེས་ཀྱི། མ་རེད། བཏགས་ཆོས་གང་ཟག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དུ་འཇོག་ཚུལ་ནི་གསུངས་ནས། འོ་ད་དེ་རེད། ད་གདགས་གཞི་ཕུང་པོ་བྱས། བཏགས་ཆོས་གང་ཟག་བྱས། གདགས་གཞི་ཟེར་དུས་པའི་གི་གདགས་ས་དེ་རེད་བ། གདགས་ས་དེ་ཐ་སྙད་འདོགས་ས་དེ་ཕུང་པོ་ལ་བཏགས་དགོས་པ་རེད་བ། ག་རེ་འདོགས་དགོས་པ་རེད་ཟེར་ན་གང་ཟག་དེ་བཏགས་དགོས་པ་རེད་བ། དེ་ལྟར་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར་བྱས་པར་བྱས་ཙང་། ཤིང་རྟའི་ཡན་ལག་ཚོགས་པ་ལ་ཤིང་རྟ་ཟེར་ནས་ཐ་སྙད་བཏགས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་གདགས་གཞི་ཕུང་པོ་བྱས། དེ་ལ་བཏགས་པའི་བཏགས་ཆོས་དེ་གང་ཟག་དེ་བྱས། གདགས་གཞི་ཕུང་པོ་ལ་བཏགས་ཡག་གི་བཏགས་ཆོས་གང་ཟག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཟེར། ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཡིན་ཞེས་པ། ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ག་དེ་རེད་ཟེར་ན། ཕུང་པོ་ལ་བཏགས་པའི་ང་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཡིན་གསུངས་པ། མདོ་འདིས་ཕུང་པོའི་ཚོགས་པ་གང་ཟག་གི་གདགས་གཞི་གསུངས་ཤིང་། གདགས་གཞི་བཏགས་ཆོས་སུ་མི་འཐད་ལ། ཕུང་པོའི་ཚོགས་པ་ནི་དུས་གཅིག་དང་སྔ་ཕྱི་བའི་ཚོགས་པ་གཉིས་ཀ་ལ་བྱ་དགོས་པ་ཕུང་པོའི་ཚོགས་ཅན་གང་ཟག་ཏུ་འཇོག་པ་མི་འཐད་ལ། འོ་འདྲ་ཡིན་པ་དང་བྱ་དགོས་པས་ཡིན་པ་རེད། མདོ་འདིས་ཕུང་པོའི་ཚོགས་པ་གང་ཟག་གི་གདགས་གཞི་གསུངས་ཞེས་གསུངས་པ། དེ་ལྟར་མདོ་འདི་གིས་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ནས་དཔེ་ཡི་སྐབས་སུ་ཤིང་རྟའི་ཡན་ལག་ཚོགས་པ་དེ་ཤིང་རྟའི་གདགས་གཞི་ཡིན་ཞེས་གསུངས་སོང་ཨ། དེ་ཡིན་ཙང་དོན་གྱི་སྐབས་སུ་ཡང་ཕུང་པོའི་ཚོགས་པ་དེ་གང་ཟག་གི་གདགས་གཞི་ཡིན་ཟེར་ནས་གསུང་གི་ཡོད་རེད། གདགས་གཞི་བཏགས་ཆོས་སུ་མི་འཐད་ལ་གསུངས། གདགས་གཞི་དེ་བཏགས་ཆོས་ཡིན་པ་དེ་འཐད་ཀྱི་མ་རེད། གདགས་གཞི་དང་བཏགས་ཆོས་གཉིས་འགལ་དགོས་རེད་པ། གདགས་གཞི་དང་བཏགས་ཆོས་གཉིས་འགལ་དགོས་རེད་པ། གདགས་གཞི་དང་བཏགས་ཆོས་གཉིས་ལོགས་ཀ་རེད་དགོས་པ་རེད། ཨ་འདྲ། བྱས་ཙང་གདགས་གཞི་དེ་བཏགས་ཆོས་དེ་ཡིན་པ་འཐད་ཀྱི་ཡོད་མ་རེད། གདགས་གཞི་དེ་དང་བཏགས་ཆོས་གཉིས་ལོགས་ཀ་རེད་དགོས་པ་རེད་པ། ཨ་འདི་རེད། ག་རེ་ཟ། དེས་ཇི་ལྟར་ཀུན་བརྟགས་པ་དེ་ནི་དམ་པའི་དོན་ནི་གསལ་བ་ན་རྗེས་འགྲོ་གཞན་ལ་སྣང་མི་དེ་སྐབས་སུ་དེ་ལ་ཡང་ཡིན་པ་ཡོད་ད། དེ་ཅི་ག་པ་ཡིན་ན། ཆ་དང་། ག་རེ་ཟ། ཆ་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་སྣང་ཡང་ཆ་དང་ཆ་ཅན་རྣམ་པ་མི་འདྲ་བ་སྣང་དགོས་པས། ཆ་དང་ཆ་ཅན་རྫས་ཐ་དད་དུ་ཐལ། དེ་གཉིས་སོ་སོར་སྣང་བའི་ཕྱིར་ཞེས་པའི་གནོད་པར་འགྱུར་རོ་ཟེར། དེ་འདྲ་ཅིག་ཐར་ལམ་གསལ་བྱེད་ནང་ཡོང་ཡོད་བསམ་གི། བྱས་ཙང་། ཆ་ཅན་རགས་པའི་རྣམ་པ་ཅན་དུ་གདགས་གཞི་བཏགས་ཆོས་ཀྱི་རྣམ་པ་ཅན་དུ་སྣང་ཡོང་དུས་ཁོ་ལོགས་ཀ་སྣང་དགོས་ཀྱི་འདུག་ག། ལྷས་བྱིན་གྱི་གདགས་གཞི་ལྷས་བྱིན་ཟེར་ན་དེ་རིག་གི་མི་འདུག་ག། ལྷས་བྱིན་ལ་ལྷས་བྱིན་གདགས་པ་ཡིན་ཟེར་ན་གོ་རྒྱུ་མི་འདུག་ག། བློ་ལ་ཤར་ཡ་མི་འདུག་ག། ལྷས་བྱིན་གྱི་ཕུང་པོ་ཚོགས་པ་ལ་ལྷས་བྱིན་གདགས་པ་ཡིན་ཟེར་ན་ནི་གོ་རྒྱུ་ཞིག་འདུག་ག། དཔེར་ན་མདུན་གྱི་དམ་བཅའ་བ། མདུན་གྱི་དམ་བཅའ་བའི་ཕུང་པོ་ཚོགས་པ་ལ་མདུན་གྱི་དམ་བཅའ་བ་ཟེར་ནས་བཏགས་པ་ཡིན་ཟེར་དུས་ནི་གོ་རྒྱུ་ཞིག་འདུག་ག། མདུན་གྱི་དམ་བཅའ་བ་ལ་མདུན་གྱི་དམ་བཅའ་བ་བཏགས་པ་ཡིན་ཟེར་ན་ནི་གོ་རྒྱུ་གི་ཚོར་རྒྱུ་ག་ཞེ་དྲག་ཡོང་གི་འདུག་ག། ཁ་ནས་ཀྱི་ལབ་ནི་ལབ་བསྡད་པ་རེད་པ། སེར་བོའི་སྤྱོད་པའི་ངག་ཟེར་ནས། གང་ཅི་ད་དོན་མེད་པའི་ངག་དང་བརྗོད་བྱའི་དོན་གྱིས་སྟོང་པའི་ངག་འདྲ་པོ་ཅིག་རེད་འགྲོ་གི་འདུག་ག། མདུན་གྱི་དམ་བཅའ་བ་ལ་མདུན་གྱི་དམ་བཅའ་བ་བཏགས་པ་ཡིན་ཟེར་དུས། ཨ་ནི་བརྗོད་བྱའི་དོན་གྱིས་སྟོང་པའི་ངག་རེད་འགྲོ་གི་འདུག་ག། དེ་ཡིན་ཙང་མདུན་གྱི་དམ་བཅའ་བའི་ཕུང་པོ་ཚོགས་པ་ལ་མདུན་གྱི་དམ་བཅའ་བ་ཞེས་བཏགས་པ་ཡིན་ཟེར་གསུང་གི་ཡོད་རེད་པ། དེ་ཡིན་ཙང་མདུན་གྱི་དམ་བཅའ་བའི་གདགས་གཞི་ཕུང་པོ་དེ། མ་རེད། མདུན་གྱི་དམ་བཅའ་བའི་ཕུང་པོ་ཚོགས་པ་དེ་མདུན་གྱི་དམ་བཅའ་བའི་གདགས་གཞི་བྱས། མདུན་གྱི་དམ་བཅའ་བ་དེ། མདུན་གྱི་དམ་བཅའ་བའི་གདགས་གཞི་ཕུང་པོ་ཚོགས་པ་ལ་ཡང་བཏགས་ཡག་གི་བཏགས་ཆོས་དེ་བྱས། དེ་ཡིན་ཙང་གདགས་གཞི་དང་བཏགས་ཆོས་གཉིས། གདགས་གཞི་དེ་བཏགས་ཆོས་དེ་ཡིན་པ་དེ་འཐད་ཀྱི་མ་རེད་པ། དེ་ཡིན་ཙང་། དེ་ཡིན་དུས་ད་ནི་གདགས་གཞི་བཏགས་ཆོས་སུ་མི་འཐད་ལ་སོང་། བྱས་ཙང་གདགས་གཞི་དེ་བཏགས་ཆོས་དེ་ཡིན་པ་དེ་མི་འཐད་པ་རེད། ཁོ་འགྲོ་སྟངས་ཡིན་པ་རེད། དེ་ད་གདགས་གཞི་བཏགས་ཆོས་ཡིན་པ་དེ་འཐད་ཀྱི་མ་རེད་སོང་། དེ་བྱེད་དུས་ད་དེ་བྱས་ན། ཨ་ནི། ཤེས་བྱའི་གདགས་གཞི་མེད་ཨ་ཚ་ཟེར་ན་དེ་ད་ཚིག་རེད། ཟེར་ན་ཚིག་ཟེར་མཁན་དེ་དེ་འདྲ་རེད། ཚིག་ཟེར་མཁན་དེ་ལ་དགེ་བཤེས་ཚིག་གི་མེ་ཏོག་ལ་འབྲས་བུ་མི་འདུག་ས་མ་ཡ་བྱས་པ་རེད་བ། བྱས་ཙང་དེ་ཚིག་གི་མེ་ཏོག་ལ་ཡང་འབྲས་བུ་སྨིན་ཡག་གི་ཡོད་མ་རེད། ཚིག་ཅི་ཅི་མ་མ་གོ་ཡིན་མ་ཅི་ཅི་ཅི་ཚིག་ཅིག་གནོད་མདོག་ཁ་པོ་ཚིག་གི་ལབ་ཁ་པོ་རབ་ཅིག་ལབ་བདེ་པོ་མེད་མཁན་རྣམས་ཀྱི་ཡོང་གི་ཡོད་རེད་མ་གཏོགས་དེ་དེ་འདྲ་ལབ་བསྡད་ནས་གཞུག་གུ། གོ་རྒྱུ་ཚོར་རྒྱུ་གང་ཡོང་གི་མ་རེད་བ། ཇི་ལྟར་དཔེར་ན། དེའི་གདགས་གཞི་ཡིན་ན་དེ་མ་ཡིན་པས་ཁྱབ་དགོས་ཀྱི་འདུག་བ། དེ་བྱེད་དུས་ཤེས་བྱའི་གདགས་གཞི་མེད་ཨ་ཟེར། ཨ་ནི་དེ་ཞོག་ཨ་ནི་འདུས་མ་བྱས་ཀྱི་སྣང་ག་ཤེས་བྱའི་གདགས་གཞི། ད་འདུས་མ་བྱས་ཀྱི་སྣང་ག་དེ་ཤེས་བྱ་མ་ཡིན་པ་ཤེས་བྱའི་གདགས་གཞི་ཡིན་པའི་ཕྱིར་རྟགས་གསལ་ཞེ་པོ་ཅིག་བཏང་བཞག་ཡོད་བསམ་སོང་བྱས་ན་དེ། རྟགས་གསལ་ཡང་དག་པ་སྐད་རེད་ཡོད་མ་རེད། འདུས་མ་བྱས་ཀྱི་སྣང་ག་དེ་ཤེས་བྱའི་གདགས་གཞི་ཡིན་ཟེར་ཡག་གི་ཤེས་བྱ་དེ་རེད་ཡོད་མ་རེད། རེད་པས། བྱས་ཙང་འདུས་མ་བྱས་ཀྱི་སྣང་ག་ཤེས་བྱའི་གདགས་གཞི་ཡིན་ཟེར་དུས། རེད། ད་སེ་ར་དགའ་ལྡན་འདི་ཚོ་དོན་གསུང་དགོས་ཀྱི་མ་རེད། ང་ཚོ་འབྲས་སྤུངས་ཡིན་ན། གཞི་དང་མ་རྒྱག་ད་ག་ད་ལབ་དེ་སྤྱང་ཚང་ན་ག་སྐད་ཆ་བཤད་གི་འདུག་སྤྱང་ཚང་གཞུང་ལ་སྐད་ཆ་བཤད་གི་འདུག་ཟེར་ཟེར་གི་རེད། སྤྱི་བཏང་གི་ད་ཀོ་གཞི་ལ་མ་ཆགས་པ་ཅིག་ད་ག་ད་བཤད་བསྡད་ན་དེ་ད་ད། འདུས་མ་བྱས་ཀྱང་ནམ་མཁའ་ཆོས་ཅན་ཤེས་བྱའི་གདགས་གཞི་ཡིན་པར་ཐལ་ཟེར་ཅེས་ཟེར་ཏེ་ཁོ་སྤྱང་ཚང་ན་ག་སྐད་ཆ་བཤད་དེ་གོ་རེད་བ་དེ། ད་འདུས་མ་བྱས་ཀྱང་ནམ་མཁའ་ཤེས་བྱའི་གདགས་གཞི་ཡིན་ཟེར་ཡ་དེ། འདུས་མ་བྱས་ཀྱང་ནམ་མཁའ་ཤེས་བྱ་ཡིན་པས་ཁྱབ་ཀྱི་ཡོད་རེད་བ། འདུས་མ་བྱས་ཀྱང་ནམ་མཁའ་བློ་ཡི་ཡུལ་དུ་བྱ་རུང་ཡིན་པས་ཁྱབ་ཀྱི་ཡོད་རེད་བ། དེའི་གདགས་གཞི་ཡིན་པའི་ཆ་ནས་ནམ་མཁའ་ཤེས་བྱའི་གདགས་གཞི་ཡིན་ཟེར་བ་རེད་མ་གཏོགས་སྤྱིར་བཏང་གི་ཤེས་བྱ་དེ་གི་གདགས་གཞི་རེད་ཟེར་གི་མ་རེད། སྤྱིར་བཏང་ཤེས་བྱ་དེ་གི་བྱེ་བྲག་རེད་མ་གཏོགས་གདགས་གཞི་མ་རེད་བ། འདུས་མ་བྱས་ཀྱང་ནམ་མཁའ་ཤེས་བྱའི་གདགས་གཞི་རེད་ཞེས་པའི་ཤེས་བྱ་དེ། འདུས་མ་བྱས་ཀྱང་ནམ་མཁའ་བློ་ཡི་ཡུལ་དུ་བྱ་རུང་ཡིན་པའི་ཆ་དེ། ག་པར་བཏགས་ཡོད་རེད་ཟེར་ན་དེ་འདུས་མ་བྱས་ཀྱང་ནམ་མཁའི་སྟེང་དུ་བཏགས་དགོས་པ་རེད་བ། དེའི་ཆ་ནས་འདུས་མ་བྱས་ཀྱང་ནམ་མཁའ་ཤེས་བྱའི་གདགས་གཞི་ཡིན་ཟེར་བ་རེད་མ་གཏོགས་སྤྱིར་བཏང་གི་ཤེས་བྱ་བྱས་སྤྱིར་བཏང་འདུས་མ་བྱས་ཀྱང་ནམ་མཁའ་སྤྱིར་བཏང་ཤེས་བྱའི་གདགས་གཞི་ཡིན་པར་ཐལ། འདུས་མ་བྱས་ཀྱང་ནམ་མཁའ་ཤེས་བྱ་མ་ཡིན་པ་དེ་ཤེས་བྱའི་གདགས་གཞི་ཡིན་པའི་ཕྱིར་ཟེར་ན་དེ་འོ་ཇི་ལྟར་དེ་ཚིག་ཟིན་གྱི་དེ་བཏང་རེད། དེ་ཚིག་བཏང་ན་ཨ་ནི་ཞེ་དྲག་གི་གོ་བ་ལ་ཕན་ཐོགས་ཡོང་གི་མ་རེད། ད་ད་ག་ཚོད་ཁོ་མཐུད་རྒྱག་ཡ་བཟོ་འདྲ། ད་སེ་ཆད་མ་སོང་ཟེར་ཡ་བཟོ་འདྲ་ཅིག་ཡོང་གི་ཡོད་རེད། ད་སེ་ཆད་མ་སོང་ཟེར་རེད་ཟེར་ཅིག་ཡོང་གི་ཡོད་རེད་ད། རེད་བ། དེ་འདི་ཅི་ན་གདགས་གཞི་བཏགས་ཆོས་སུ་མི་འཐད་ལ་ཟེར། གདགས་གཞི་བཏགས་ཆོས་སུ་མི་འཐད་ལ་གསུངས་པ་རེད་བ། ཅི་ད་གདགས་གཞི་དེ་བཏགས་ཆོས་ཡིན་པ་མི་འཐད་དགོས་རེད་བ། མི་འཐད་པ་ཡིན་ཙང་དེ་གདགས་གཞི་ཡིན་ན་དེ་མ་ཡིན་དགོས་ཀྱི་ཡོད་རེད་བ། ད་དོན་དག་པར་སྦྱར་ན། ཕུང་པོ་ཚོགས་པ་དེ་ཆོས་ཅན། གང་ཟག་གི་གང་ཟག་མ་ཡིན་ཏེ་གང་ཟག་གི་གདགས་གཞི་ཡིན་པའི་ཕྱིར་གསུངས་པ་ད། གང་ཟག་མ་ཡིན་ཏེ་གང་ཟག་གི་གདགས་གཞི་ཡིན་པའི་ཕྱིར། གང་ཟག་གི་གདགས་གཞི་ཡིན་ན་གང་ཟག་མ་ཡིན་དགོས་པ་རེད། འོ་དེ་རེད། བྱས་ཙང་གདགས་གཞི་བཏགས་ཆོས་སུ་མི་འཐད་ལ་གསུངས། ཕུང་པོ་དེ་གདགས་གཞི་བྱས། གང་ཟག་དེ་བཏགས་ཆོས་བྱས། དེ་ཡིན་ཙང་ནི། ད་ཕུང་པོ་གང་ཟག་ཡིན་པ་དེ་འཐད་ཀྱི་མ་རེད། དེ་ཡིན་ཙང་གང་ཟེར་ན་ཕུང་པོ་དེ་གང་ཟག་གི་གདགས་གཞི་རེད། གང་ཟག་དེ་ཕུང་པོ་ལ་བཏགས་པའི་བཏགས་ཆོས་རེད། དེ་ཙང་ཕུང་པོའི་གསེབ་ནས་གང་ཟག་གི་མཚན་གཞི་འཇོག་པ་དེ་འཐད་ཀྱི་མ་རེད། བྱས་ཙང་ད་དབུ་མ་ཐལ་འགྱུར་བས། ཕུང་པོ་བདག་ཏུ་མི་འདོད་པ་ཐུག་ས་ལྟེ་བ་དེ་འདི་ལ་ཐུག་ཡོང་བ་རེད། ད་གདགས་གཞི་བཏགས་ཆོས་སུ་མི་འཐད་ལ་གསུངས་ནས་དེ་ཚོར་ཐུག་ཡོང་བ་རེད། གདགས་གཞི་བཏགས་ཆོས་སུ་མི་འཐད་ལ། ཕུང་པོའི་ཚོགས་པ་ནི་དུས་གཅིག་དང་སྔ་ཕྱིའི་ཚོགས་པ་གཉིས་ཀ་ལ་བྱ་དགོས་པས་གསུངས་པ་རེད། ད་ཕུང་པོའི་ཚོགས་པ་ཟེར་ཡ་དེ་དུས་གཅིག་ཏུ་ཕུང་པོ་ལྔ་ཚོགས་པ་དང་། ཁ་སང་གི་ཕུང་པོ་དང་དེ་རིང་གི་ཕུང་པོ་དང་རེད་བ། ད་དེ་ཚེ་འདི་གི་ཕུང་པོ་དང་ད་ཚེ་སྔ་མའི་ཕུང་པོ་ཚེ་ཕྱི་མའི་ཕུང་པོ་གང་ཅི་དུས་སྔ་ཕྱི་ཚོགས་པ་གཉིས་ཀ་ལ་དེ་ནི་ཚོགས་པ་ཟེར་དེ་བྱ་དགོས་རེད། དུས་གཅིག་ཏུ་ཚོགས་པའི་དུས་ཕུང་པོ་དུས་གཅིག་ཏུ་ཚོགས་པ་ལ་ཡང་ཨ་ནི་ཕུང་པོ་ཚོགས་པ་ཟེར་གི་རེད། དུས་སྔ་ཕྱི་བའི་དེ་ནི་ཕུང་པོ་ཚོགས་པ་ལ་ཡང་ཚོགས་པ་ཟེར་དགོས་རེད། གཉིས་ཀ་ལ་བྱ་དགོས་པས། ཕུང་པོའི་ཚོགས་རྒྱུན་གང་ཟག་ཏུ་འཇོག་པ་མི་འཐད་ལ་གསུངས། ད་ཕུང་པོ་ལྔ་དུས་གཅིག་ཏུ་ཚོགས་པ་དེ་ལ་ཕུང་པོའི་ཚོགས་པ་ཟེར། ད་སྔ་ཕྱི་གཅིག་ནས་གཅིག་ཏུ་བརྒྱུད་པ་དེ་ལ་རྒྱུན། རྒྱུན་ཟེར་ཏེ། སྐད་ཅིག་སྔ་མ་ནས་འདི་འདི་ནས་ཕྱི་མ་ཟེར་ནས་མར་རྒྱུན་དུ་འགྲོ་བ་ཟེར། རྒྱུན་ཟེར་དུས་རྒྱུན་མ་ཆད་པར་འགྲོ་མཁན་དེ་ལ་རྒྱུན་ཟེར་བ་རེད་བ། ཁོ་འདི་འདྲ་བྱས་ནས་འགག་འགྲོ་མཁན་དེ་ལ་རྒྱུན་ཟེར་བ་མ་རེད་བ། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལ་ཡང་བྱ་རྫོགས་ཀྱི་སྐད་ཅིག་མའི་ཐ་མ་དེ་ལ་ཐུང་མཐའ་ལ་རྒྱུན་ཟེར་གྱི་མེད་རེད་བ། སྐད་ཅིག་ཐ་མ་སྐད་ཅིག་ཐ་མ་དེ་ལ་ཁོ་མར་རྒྱུན་དུ་འགྲོ་གི་ཡོད་མ་རེད་བ། ག་རེ་འཇུག་པའི་དགོངས་པ་རབ་གསལ་གྱི། ག་རེ་རེད། ག་དུས་ག་དུས་ཡིན་ཏན་ཏན་དྲན་གྱི་མི་འདུག་ད། རྩ་ནུ་ནི་རྒྱས་པ་ལའོ་ཞེས་པ་ལ་རྐྱེན་བྱིན་པས་གསུངས་ཏེ་སྒྲ་སྒྲུབ་ཚུལ་གྱིས་གསུངས་འདུག་བ། ཆུ་ཀླུང་གི་རྒྱུན་ལྟར་རྒྱུན་མ་ཆད་པར་འཇུག་པ་བཅས་ལ་ཡང་རྒྱུན་ཟེར་བ་རེད་གསུངས་ནས། རེད། དེ་ལྟར་བྱམས་པ་ཉེར་སྦས་ལ་དེ་ཆོས་རྣམས་ཕལ་ཆེར་དེ་ག་དུ་མིན་འགྲོ། དེ་ལྟར་སྐྱེ་བ་སྔ་མ་ནས་འདིར་འོང་། འདི་ནས་ཕྱི་མར་འགྲོ། རེད་བ། ད་དེ་བདག་དེ་ལ་སྔ་མ་ནས་འདིར་འོང་བའི་བདག་ཚེ་འདིའི་བདག་འདི་ནས་ཕྱི་མར་འགྲོ་བའི་བདག་ཟེར་ནས་གསུངས་ཡོད་རེད་བ། བྱས་ཙང་བདག་ཟེར་མཁན་དེ་རྒྱུན་མ་ཆད་པ་ཆུ་ཀླུང་གི་རྒྱུན་ནང་བཞིན་སྔ་མ་ནས་འདིར་འོང་འདི་ལ་བསྡད་འདི་ནས་ཕྱི་མར་འགྲོ། བྱས་ཙང་དེ་འདྲ་ཡིན་ཙང་སྐད་ཅིག་དུ་མ་འདུས་པའི་བདག་ཉིད་དེ་ལ་རྒྱུན་ཟེར་བ་རེད། བྱས་ཙང་ཕུང་པོའི་ཚོགས་པ་དང་རྒྱུན་གང་ཡང་གང་ཟག་ཏུ་འཇོག་པ་དེ་འཐད་ཀྱི་མ་རེད། ཕུང་པོའི་ཚོགས་པ་ཕུང་པོ་ལྔ་དུས་གཅིག་ཏུ་ཚོགས་པའི་ཚོགས་པ་དེ་ཡང་གང་ཟག་མ་རེད། མ་ཡིན་ཏེ་གང་ཟག་གི་གདགས་གཞི་ཡིན་པའི་ཕྱིར། ད་ད་ག་ནང་བཞིན་ཕུང་པོ་སྐད་ཅིག་སྔ་ཕྱི་ཚོགས་པའི་ཚོགས་པ་རྒྱུན་དེ་ཡང་གང་ཟག་མ་ཡིན་ཏེ་གང་ཟག་གི་གདགས་གཞི་ཡིན་པའི་ཕྱིར་གསུངས། ཚོགས་པ་གདགས་གཞིར་འཇོག་པ་ན་ཚོགས་པ་རྐྱེན་ཡང་གདགས་གཞིར་འཇོག་པས་དེ་གཉིས་ཀ་ཡང་གང་ཟག་ཏུ་མི་རིགས་ཏེ་གསུངས་པ་ད། ཚོགས་པ་གདགས་གཞིར་འཇོག་ཡོང་དུས་ཚོགས་པ་རྐྱེན་ཡང་གདགས་གཞི་ལ་འཇོག་བཞག་གི་ཡོད་རེད། དེ་གཉིས་ཀ་ཡང་གང་ཟག་ཏུ་མི་རིགས་ཏེ་གསུངས་པ་རེད། འོ་ད་དེ་བྱས་ནས། ཚོགས་པ་གདགས་གཞི་བཞག་ཡོང་དུས་ཚོགས་པ་རྐྱེན་དེ་གདགས་གཞི་བཞག་དགོས་པ་རེད། ཚོགས་པ་ཟེར་གདགས་གཞི་བཞག་ཡོང་དུས་ཚོགས་པ་རྐྱེན་ཟེར་ནས་ཚོགས་པ་རྐྱེན་དེ་གདགས་གཞི་བཞག་དགོས་པ་རེད། དེ་ན་ད་ཚོགས་པ་དང་ཚོགས་པ་རྐྱེན་གཉིས་ཀ་གང་ཟག་ཏུ་མི་རིགས་ཏེ་འཇུག་པ་ལས། མདོ་ལས། ཕུང་པོ་བརྟེན་ནས་ཡིན་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན་ཞེས་དང་། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ་དེ་ཕྱིར་ཕུང་པོ་བདག་འདོད་ན། དེ་ནི་ཕུང་ལས་གཞན་དག་འགོག་པ་སྟེ། གཟུགས་བདག་མེད་སོགས་མདོ་བཞིན་གསུངས་ཕྱིར་རོ། ཞེས་གསུངས་པས། དགེ་སྦྱོང་དང་བྲམ་ཟེ་གང་དག་བདག་དང་བདག་གིར་ལྟ་བ་ནི་ཕུང་པོ་ལྔ་པོ་འདི་ཁོ་ན་ལ་ལྟ་བའོ་ཞེས་གསུངས་པས་ཀྱང་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡོད་པ་ནི་ཁོ་ནས་དེ་བཀག་ལ། དེ་བཀག་ནས་ཕུང་པོ་ངར་འཛིན་གྱི་དམིགས་པ་སྟོན་པ་ཡང་མིན་ཏེ། ཡིན་ན་ནི་མདོ་གཞན་ལས། ཕུང་པོ་ལྔ་བདག་ཡིན་པ་བཀག་པ་དང་འགལ་བར་འགྱུར་ཏེ། ངར་འཛིན་གྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པའི་ཡུལ་ཡིན་ན་བདག་ཏུ་བཞག་དགོས་པས་སོ། ཟེར་བ་ད་ངར་འཛིན་ ཀྱི། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པའི་ཡུལ་ཡིན་ན་བདག་ཏུ་བཞག་དགོས་པ་རེད་ཟེར། ཅི་ན་དེ་ད་ལྟ་དབུ་མ་འཇུག་པའི་དགོངས་པ་དེ་འདི་འདྲ་ཡོང་གི་འདུག་བ། འོ་དེ་རེད། དགེ་སྦྱོང་དང་བྲམ་ཟེ་གང་ལྟའོ་ཟེར། ད་བདག་དང་བདག་གི་ལྟ་བ་ཟེར་ཡ་དེ་ཕུང་པོ་ལྔ་པོ་ཁོ་ན་ལ་ཡང་བདག་དང་བདག་གི་ལྟ་དགོས་རེད་མ་གཏོགས་དེ་ལས་གཞན་དུ་ཡོད་མ་རེད། ད་དེ་ག་རེ་གསུང་དགོས་རེད་ཟེར་ན། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡོད་པ་དེ་ཁོ་ནའི་སྒྲས་བཀག་པ་རེད། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་ཨ་ནི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡིན་པ་དེ་བཀག་པ་རེད། དེ་བར་བཀག་ཚར་ནས་ཕུང་པོ་ངར་འཛིན་གྱི་དམིགས་པ། ད་ཕུང་པོ་དེ་ངར་འཛིན་གྱི་དམིགས་པ་སྟོན་པ་རེད་པས་ཟེར་ན་མ་རེད། ཕུང་པོ་ངར་འཛིན་གྱི་དམིགས་པ་སྟོན་པ་མ་རེད། ཡིན་ན་མདོ་གཞན་ལས། ཕུང་པོ་ལྔ་བདག་ཡིན་པ་བཀག་པ་དང་འགལ་བར་འགྱུར་ཏེ། ངར་འཛིན་གྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པའི་ཡུལ་ཡིན་ན་བདག་ཏུ་བཞག་དགོས་པས་སོ། བྱས་ཙང་། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ་དེ་ཕུང་པོ་བདག་འདོད་ན། དེ་ནི་ཕུང་ལས་གཞན་དག་འགོག་པ་སྟེ། གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ་ཟེར། བྱས་ཙང་མདོ་གཞན་ལས་གཟུགས་བདག་མ་ཡིན། ཚོར་བ་བདག་མ་ཡིན། འདུ་ཤེས་བདག་མ་ཡིན། འདུ་བྱེད་བདག་མ་ཡིན། རྣམ་པར་ཤེས་པ་བདག་མ་ཡིན་ཟེར་གསུངས་ཡོད་རེད། ཕུང་པོ་ལྔ་བདག་མ་ཡིན་གསུངས་ཡོད་རེད། བྱས་ན་དེ་དང་འགལ་འགྲོ་གི་རེད། ཕུང་པོ་བདག་ལ་བཞག་ན། ཕུང་པོའི་མཚན་གཞི། ག་རེ་ཟ། གང་ཟག་གི་མཚན་གཞི་ཕུང་པོའི་གསེབ་ནས་བཞག་ན། ཨ་ནི་མདོ་ཕྱི་མ་དེ་དང་འགལ་འགྲོ་གི་ཡོད་རེད། ཡང་དེ་ཕྱིར་ཕུང་པོ་འདི་དག་བདག་མ་ཡིན་ཟེར་ཡ་དེ་གིས་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡིན་པ་དེ་བཀག་པ་རེད། དེ་ཕར་བཀག་ནས་ད་འོ་ན་ཕུང་པོ་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡིན་པ་བསྟན་པ་རེད་པས་ཟེར་དེ་མ་རེད། ཕུང་པོ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཡིན་ན་མདོ་གཞན་ལས། ཨ་ནི་གཟུགས་བདག་མ་ཡིན། ཚོར་བ་བདག་མ་ཡིན། འདུ་ཤེས་བདག་མ་ཡིན། འདུ་བྱེད་བདག་མ་ཡིན། རྣམ་པར་ཤེས་པ་བདག་མ་ཡིན་གསུངས་པ་དེ་དང་འགལ་འགྲོ་བ་རེད། འོ་འདུག་སེ་བྱས་ཙང་དེ་ཕུང་པོ་བདག་ཡིན་པ་རང་ལུགས་ཁས་ལེན་གྱི་མི་འདུག་བ། ཐལ་འགྱུར་བའི་ལུགས་ལ། བྱས་ཙང་བདག་བཏགས་དོན་བཙལ་ནས་རྙེད་པ་མ་ཡིན་གསུངས་པ་རེད། བདག་དང་ང་དང་གང་ཟག་སོགས་དོན་གཅིག་རེད་པ། བདག་དང་ང་དང་གང་ཟག་སོགས་དོན་གཅིག་རེད། དེ་ཡིན་ཙང་ད་བདག་དང་ང་དང་གང་ཟག་སོགས་དོན་གཅིག་སོང་ཙང་ནི། འོ་ད་བྱས་ནས་བདག་གི་མཚན་གཞི་དེ་ཕུང་པོ་གི་ནང་ནས་བཙལ་ནས་བཞག་ཡོད་མ་རེད། མུ་དེ་རེད། དེས་ན་མདོ་ལས་ཕུང་པོ་ལ་ལྟ་བར་གསུངས་པའི་དོན་ནི། ཕུང་པོ་ལ་བཏགས་པའི་བདག་ལ་དམིགས་པར་བྱེད་པ་ལ་ཤེས་དགོས་སོ་གསུངས་ནས། ད་མདོ་ལས་ཕུང་པོ་ལ་ལྟ་བ་གསུངས་ཡོད་རེད་པ། ཕུང་པོ་ལ་ལྟ་བ་གསུངས་པའི་དོན་ག་རེ་རེད་ཟེར་ན། ཕུང་པོ་ལ་བཏགས་པའི་བདག་ལ་དམིགས་པ་ཡིན་ཙང་དེ་ལ་དགོངས་པ་ཡིན། ཕུང་པོ་ལ་བཏགས་པའི་བདག་ལ་དམིགས་པ་ཡིན་ཙང་དེ་ལ་དགོངས་པ་ཡིན་གསུངས་ནས། ད་བཞི་པ་དེས་ན་ཡོད་མེད་ཀྱི་བདག་སོ་སོར་འབྱེད་དགོས་པ་ནི། དེའི་ཕྱིར་ང་ཙམ་ལ་བདག་ཏུ་བྱེད་པ་ཐ་སྙད་དུ་ཡོད་པ་དང་། འོ་དེ། གང་ཟག་རང་བཞིན་གྱིས་གྲུབ་པ་ལ་བདག་ཏུ་བྱེད་པ་ནི་ཐ་སྙད་དུ་ཡང་མེད་པར་གསུངས་པས་སོ་སོར་ཕྱེ་བར་བྱ་ཡི། ལུགས་འདི་གང་ཟག་གི་བདག་ཐ་སྙད་དུ་ཡོད་པར་འདོད་ཀྱིས་མི་བྱའོ་གསུངས་ནས། འོ་ད་དེ་རེད། འོ་དེ་ཡིན་ད། ད་སྔ་མ་དེ་བྱས་པར་ཟེར་དོ། བྲག་གཡབ་རྟོགས་ལྡན་གྱིས་ལབ་པའི་སྒང་ལ་ཡོད་པའི་བདག་དང་མེད་པའི་བདག་ཟེར་བའི་མང་པོ་ལབ་བཅུག་ནས་དེ་བྱེད་པ་རེད། དེ་མེད་ན་ཁོ་དབུ་མ་ལ་སྦྱངས་པ་མེད་པ་དེ་ཚོ་ཇི་ལྟར་བདག་ཡོད། ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཡོད་ཟེར་དགོས་རེད་པ། ཨ་ནི་བདག་མེད་ཟེར་ནས་ཅིག་ཐོན་ཡོང་དགོས་རེད་པ། བདག་ཡོད་ཟེར་ཅིག་ཐོན་མེད་ཅེས་བྱས་ཙང་ཨ་ལས་དེའི་དབྱེ་བ་དེ་ཕྱེ་དགོས་འདུག་ཡོད་པའི་བདག་དང་མེད་པའི་བདག་ཟེར་བའི་ཚིག་མང་པོ་ལབ་ནས་དོན་དག་ག་ཚོད་ཡུན་རིང་པོའི་བར་དུ་ཡོད་པའི་བདག་དང་མེད་པའི་བདག་ཟེར་བ་དེ་བྱས། ད་དེ་འདྲ་རེད་ཚར་དུས་ཨ་ནི་ཡོད་པའི་བདག་དེ་ག་འདྲ་རེད་ཟེར་ན། བདག་དང་ང་དང་གང་ཟག་སོགས་དོན་གཅིག་ཞེས་པའི་ཨ་ནི་བདག་དེ་ཡོད་པའི་བདག་དེ་བྱས། མེད་པའི་བདག་དེ་ཨ་ནི་རང་བཞིན་གྱིས་གྲུབ་པ་ལ་བདག་ཏུ་བྱས་པ་དེ་མེད་པའི་བདག་དེ་བྱས། རང་བཞིན་གྱིས་གྲུབ་པ་དེ་བྱས་ཙང་མེད་པའི་བདག་དེ་བདག་རང་བཞིན་གྱིས་གྲུབ་པ་དེ་བྱས། ཡོད་པའི་བདག་དེ་ལས་གསོག་པ་པོའི་བདག་འབྲས་བུ་མྱོང་བ་པོའི་བདག་འོ་ད་དེ་བྱས། ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་ད་ཐུགས་སུ་འགྲིག་འདུག་ཡོད་པའི་བདག་དེ་ག་འདྲ་རེད་ཟེར་ན། ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་དེ་ཡོད་པའི་བདག་དེ་བྱས། མེད་པའི་བདག་དེ་ག་འདྲ་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་བདག་དེ་མེད་པའི་བདག་དེ་བྱས། ཇི་ལྟར་འདི་ནང་ལ་གསུངས་འདུག་བ། དེའི་ཕྱིར་ང་ཙམ་ལ་བདག་ཏུ་བྱེད་པ་ཐ་སྙད་དུ་ཡོད་པ་དང་། བདག་དང་ང་དང་གང་ཟག་སོགས་དོན་གཅིག་ཞེས་པའི་བདག་དེ་ཐ་སྙད་དུ་ཡོད་རེད། གང་ཟག་རང་བཞིན་གྱིས་གྲུབ་པ་ལ་བདག་ཏུ་བྱེད་པ་དེ་ཐ་སྙད་ཙམ་དུ་ཡང་ཡོད་མ་རེད། རང་བཞིན་གྱིས་ཡོད་པ་དེ་ཕར་བཞག་ནས་ཐ་སྙད་དུ་ཡང་ཡོད་མ་རེད། ཐ་སྙད་ཙམ་དུ་ཡང་མེད་པར་གསུངས་པས་སོ་སོར་ཕྱེ་བར་བྱ་ཡི། དེ་བས་སོ་སོ་ནས་ཕར་དབྱེ་བ་ཕྱེ་བ་བྱེད་དགོས་རེད། ཡོད་པའི་བདག་དེ་དང་མེད་པའི་བདག་དེ། ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་ཡོད་པ་དེ་དང་། རང་བཞིན་གྱིས་གྲུབ་པའི་བདག་མེད་པའི་མེད་ཟེར་དབྱེ་བ་དེ་ཕྱེ་བར་བྱེད་དགོས་རེད། ཡོད་རྒྱུའི་བདག་ཅིག་དང་མེད་རྒྱུའི་བདག་ཅིག་གཉིས་དབྱེ་བ་ཕྱེ་བར་བྱེད་དགོས་པ་རེད། མ་གཏོགས་གཅིག་གིས་ལུགས་འདི་གང་ཟག་གི་བདག་ཐ་སྙད་དུ་ཡོད་པར་འདོད་ཀྱིས་མི་བྱའོ་གསུངས། ལུགས་འདི་གིས་གང་ཟག་གི་བདག་ཐ་སྙད་དུ་ཡོད་པར་ཁས་ལེན་དགོས་པ་རེད་ཟེར་ན་ལབ་རྒྱུ་ཡོད་མ་རེད། དེ་འདྲ་བའི་གང་ཟག་གི་ངོས་འཛིན་ནི་ལུགས་བླ་ན་མེད་པ་འདི་ཁྱད་ཆོས་ཏེ། འདི་ལེགས་པར་ངེས་པས་ནི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་པོ་ཞིག་གོ་གསུངས་པ་རེད། ཡིན། བྱས་ཙང་འདི་འདྲ་བའི་གང་ཟག་ངོས་འཛིན་ལུགས་དེ། ཕུང་པོའི་གསེབ་ནས་གང་ཟག་འཇོག་རྒྱུ་མ་ཡིན་པ། གང་ཟག་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་གྱི་བཞག་ལུགས་དེ་ནི། འདི་གི་དཔལ་ལྡན་ཐལ་འགྱུར་བའི་དེ་ནི་བླ་ན་མེད་པའི་ཁྱད་ཆོས་རེད། མ་དེ་ཟེར་ན་ཐལ་འགྱུར་བའི་ཁྱད་ཆོས་ཆེན་པོ་མང་པོ་ཡོད་གསུངས་པ་རེད་བ། དེ་འདི་ལེགས་པར་ངེས་པ་ནི། ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་པོ་ཞིག་གོ་གསུངས་ནས། ད་འདི་ལྟ་བུའི་དེ་ནི་ཕུང་པོ་གི་གསེབ་ནས་གང་ཟག་འཇོག་པ་མ་ཡིན་པ། ཕུང་པོ་ལ་བཏགས་པ་ཙམ་གྱིས་གང་བདག་འཇོག་ཤེས་པ་དེ་ཨ་ནི་ཐུན་མོང་མ་ཡིན་པའི་དེ་ནི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་ཤོས་དེ་རེད་གསུངས་པ་རེད། འོ་ད་དེ་དེ་ལྟར་གང་ཟག་ཟེར་ཡ་བདག་ཟེར་ཡ་དེ་ཕུང་པོ་གི་གསེབ་ནས་འཇོག་པ་མ་ཡིན་པ། ཕུང་པོ་ལ་བཏགས་པ་ཙམ་ཡིན་པ་དེ་འཇོག་ཤེས་ན་ཨ་ནི་དེ། དེ་བྱས་ནས་ལུགས་འདི་གི་དེ་ནི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་ཤོས་ཅིག་ཡིན་གསུངས་པ། ཐབས་བཟང་པོ་ཞིག་གོ་གསུངས། ད་གཉིས་པ་ལ་གསུངས་པ། རང་བཞིན་མེད་པ་གཏན་ལ་དབབ་པ་དང་། མ་རེད། ང་རང་བཞིན་མེད་པ་གཏན་ལ་དབབ་པ་དང་། ང་ཡི་བ་རང་བཞིན་མེད་པ་གཏན་ལ་དབབ་པ་དང་། དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུའི་འཆར་ཚུལ་བསྟན་པའོ། དང་པོ་ལ་གནད་བཞི་ཚང་བའི་སྒོ་ནས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་སྐྱེ་ཚུལ་དང་། ཁྱད་པར་གནད་གསུམ་པ་དང་བཞི་པ་རྒྱས་པར་བཤད་པ་གཉིས། དང་པོ་ལ་བཞི་ལས། དང་པོ་དགག་བྱ་ངེས་པའི་གནད་ནི། འདི་ལ་གནད་བཞི་ཡོད་པའི་དང་པོ་ནི། ད་དང་པོ་དགག་བྱ་ངེས་པའི་གནད་ཟེར། གཅིག་དུ་བྲལ་གྱི་གཏན་ཚིགས་དེ། ག་རེ་ཟེར། གཅིག་དུ་བྲལ་གྱི་གཏན་ཚིགས་ལ་མཆོག་ཏུ་བསྔགས་པ་མཛད་པ་ཡིན་ཕྱིར་བ། གཅིག་དུ་བྲལ་གྱི་གཏན་ཚིགས་ལ་མཆོག་ཏུ་བསྔགས་པ་མཛད་དགོས་ཡ་དེ་ག་རེ་རེད་ཟེར་ན། གནད་བཞི་ཚང་བའི་ཆ་ནས་མཆོག་ཏུ་བསྔགས་པ་ཡིན་ཕྱིར་རོ། གནད་བཞི། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད་ཟེར་གནད་བཞི་ཚང་བ་ཡིན་ཙང་དེའི་ཆ་ནས་ཨ་ནི་བསྔགས་པ་མཛད་པ་ཡིན་ཕྱིར། ད་གནད་བཞི་ཚང་བའི་སྒོ་ནས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་སྐྱེ་ཚུལ་བྱས། ཁྱད་པར་དུ་གནད་གསུམ་པ་དང་བཞི་པ་དེ་འགྲེལ་པ་བྱས། ད་འདི་ལ་གནད་བཞི་ཡོད་པའི་དང་པོ་ནི། རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པར་བྱ་བ་ཡིན་ཏེ། དེ་ནི་སྔར་བཤད་དོ་གསུངས་པ་རེད། དེ་རེད། དེ་ཡིན་ཙང་དགག་བྱ་ངེས་པའི་གནད་ཟེར་ཡ་དེ་རང་རྒྱུད་ལ་ཕར་བརྟག་དཔྱད་བྱས་ཏེ་རང་གི་རྒྱུད་ལ་བརྟག་དགོས་པ་མ་གཏོགས་ཕྱི་ལོགས་ལ་ཕར་བརྟག་ཡག་ཡོད་མ་རེད་པ། གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པར་བྱ་བ་ཡིན་ཏེ་གསུངས། རང་གི་ཨ་ནི་ང་ང་ཟེར་ཡ་དེ་ག་འདྲས་ཡོང་གི་འདུག་ཕུང་པོ་དང་རྒྱུན་དང་ཚོགས་པ་གང་ལ་ཡང་མ་བརྟེན་པར། ཡུལ་རང་གི་ངོས་ནས་གྲུབ་པའི་ང་ང་ཟེར་ཡ་ཅིག་འཛིན་བསྡད་ཡ་ཡོང་གི་འདུག་འོ་ད་དེ་ཨ་ནི་དེ་དགག་བྱའི་འཛིན་ལུགས་ཡིན་པ་རེད། འོ་ད་དེ་བྱས་ནས་ཕུང་པོ་ལ་བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པའི་ང་ང་དེ་རེད། བྱས་ནས་ད་དེ་ནི་སྔར་བཤད་དོ་གསུངས། དེ་ད་ལ་བཤད་ད་ཁ་སང་ཞུ་བསྡད་ཡ་དེ་རེད་པ། ད་གིན་བལྟས་ཚུལ་ཞུ་རོགས་དེ་བྱས། ད་གཉིས་པ་ཁྱབ་པ་ངེས་པའི་གནད་ལ་གཉིས། དང་པོ་གང་ཟག་རང་བཞིན་གྱིས་གྲུབ་ན་གཅིག་དང་ཐ་དད་གང་རུང་ལས་མི་འདའ་བ་ནི། གང་ཟག་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཡིན་ན། ཡང་མིན་ན་རང་བཞིན་གྱིས་གྲུབ་པའི་གཅིག་ཏུ་གྲུབ་དགོས་ཀྱི་རེད། ཡང་མིན་ན་རང་བཞིན་གྱིས་གྲུབ་པའི་ཐ་དད་དུ་གྲུབ་དགོས་ཀྱི་རེད། དེ་གཉིས་གང་རུང་མ་ཡིན་པའི་རང་བཞིན་གྱིས་གྲུབ་པ་ཅིག་ཡོང་ཤེས་ཀྱི་མ་རེད་པ། གང་ཟག་དེ་རང་བཞིན་གྱིས་གྲུབ་ན་ཕུང་པོ་དང་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་ཀྱི། དེ་གཉིས་ལས་གཞན་དུ་གྲུབ་ཐབས་མེད་པ་ཐག་བཅད་པའོ། འོ་ད་དེ་རེད། གང་ཟག་དེ་རང་བཞིན་གྱིས་གྲུབ་པ་ཡིན་ན། ཡང་མིན་ན་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་ཡིན་དགོས་ཀྱི་རེད། ཡང་མིན་ན་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་དགོས་ཀྱི་རེད། རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་ཡང་མ་ཡིན་པའི་རང་བཞིན་གྱིས་གྲུབ་ཚུལ་ཅིག་ཡོད་མ་རེད། དེ་མེད་དེ་ག་རེ་ཟེར་ན། སྤྱིར་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་ཀྱི་རེད། གཅིག་དང་ཐ་དད་གང་རུང་དུ་མེད་ན་མེད་དགོས་ཀྱི་རེད། ཨ་ད་དེ་ཡིན་པ་རེད་བ། ཡང་མིན་ན་མང་པོ་ཡོད་དགོས་རེད། ཡང་མིན་ན་ནི་གཅིག་གཅིག་པོ་ཡོད་དགོས་རེད། མང་པོ་ཡང་མེད། གཅིག་གཅིག་པོ་ཡང་མེད་ན་ཨ་ནི་མེད་པ་རེད་བ། ད་མང་པོ་ཡང་མེད། གཅིག་གཅིག་ཡང་མེད། ད་ལྟ་ཡོད་མདོག་མདོག་བྱས་ན། ཨ་མི་ཚོ་ཨ་ཁུ་སྟོན་པའི་ལྟ་གྲུབ་ཟེར་གི་འདུག་འོ་དེ་དེ་ཟེར་བ་རེད། མང་པོ་མེད་པ་བྱས། གཅིག་ཡང་མེད་པ་བྱས། ད་ལྟ་ཡོད་མདོག་མདོག་བྱས་ན། ཨ་ནི་ཁོ་དེ་དུ་མ་ཡང་མེད། གཅིག་ཡང་མེད་པའི་ཡོད་ཚུལ་ཅིག་ཡོད་མ་རེད་བ། རེད། དེ་དེ་ལབ་པར་ཟེར་དུས་ཨ་ཁུ་སྟོན་པ་མགོ་བདེ་པོ་ད་ཁོ་གྲུང་པོ་ཡོད་རེད་བ། དཔའ་འདོད་རེད་བ་ཞེ་དྲག་ཞིག་ཨ་ཁུ་སྟོན་པ་དེ་སྐྱོ་པོ་ཅིག་མི་འདྲ་འདུག་ཨ་མི་ཁོ་རང་གང་ཟག་མ་ཤེས། ཆེ་ཞིང་སྐྱོ་པོ་ཅིག་མི་འདྲ། དེ་ཚོ་ལྟ་གྲུབ་རྒྱབ་ཅིག་ཁྱེད་རང་ལྟ་གྲུབ་ཕ་གི་ན། ལྟ་གྲུབ་གཅིག་དེ་སྟོང་པ་ཡིན་ཟེར་ས། ལྟ་གྲུབ་གཅིག་དེ་སྟོང་པ་ཡིན། ལྟ་གྲུབ་གཅིག་པ་ན་གཅིག་པ་དེ་ནང་ལ་གང་ཡང་མེད་ཟེར་ས། ཨ་དེ་རེད། གཉིས་ཀ་ནང་ལ་སྟོང་པ་ཡིན་ཟེར་ལབ་ད་ལབ་ཐུབ་ཡ་མ་རེད། ཁོ་ལབ་འདོད་མེད་རེད་བ། དངོས་གནས་བྱས་ན་གཉིས་ཀ་སྟོང་པ་རེད་དེ་རེད། ལྟ་གྲུབ་གཉིས་ཀ་སྟོང་པ་ཡིན་པ་རེད་དེ། དེ་ད་ང་ལྟ་གྲུབ་གཉིས་ཀ་སྟོང་པ་ཡིན་ཟེར་ཡ་ཁོ་དཔའ་འདོད་ཀྱི་ལས་ཀ་མ་རེད། དེ་ད་དེ་འདུག་དེ་ད་མི་ཚོ་ཟེར་གི་རེད་བ། ཅིག་ཁྱེད་ཆོ་ཆོ་ལབ་ཡ་མེད་པ་ལ་ཡ་ཅིག་ཡོད་ཡོད་མདོག་མདོག་བྱེད་མཁན་དེ་ལ་ཨ་ཁུ་སྟོན་པའི་ལྟ་གྲུབ་རེད་ཟེར་ལབ་གི་རེད། དེ་ལབ་དགོས་ཡ་དེ་བྱས་ཙང་མེད་པ་ལ་ཡོད་མདོག་མདོག་བྱས་ཙང་ཨ་ཁུ་སྟོན་པའི་ལྟ་གྲུབ་ཟེར་གི་རེད་བ། བྱས་ཙང་ཁོ་ཡོད་ན་ཡང་མེད་ན་གཅིག་ཏུ་གྲུབ་དགོས་པ་རེད། ཡང་མེད་ན་ཐ་དད་དུ་གྲུབ་དགོས། དེ་གཉིས་གང་རུང་མ་ཡིན་པའི་ཡོད་པ་ཅིག་ཡོད་མདོག་མདོག་བྱས་ན་དེ་ཨ་ཁུ་སྟོན་པའི་ལྟ་གྲུབ་རེད་འགྲོ། ད་དེ་ཡོད་སྟངས་དེ་མེད་རེད། དེ་ཡང་མེད་ན་གཅིག་ཏུ་ཡོད་དགོས་པ་རེད། ཡང་མེད་ན་དུ་མ་ཡོད་དགོས་པ་རེད། གཅིག་དང་དུ་མ་གང་ཡང་མ་ཡིན་པའི་ཡོད་པ་ཅིག་མེད་པ་རེད་བ། དེ་རེད། ད་དེང་སང་ཕྱི་པ་ལབ་གི་ཡོད་ཀྱི་མ་རེད། སྔས་མ་དེ་འདྲ་ལབ་གི་ཡོད་རེད། ཁོ་ཐ་སྙད་ཟེར་མཁན་དེ་སྔས་མའི་ལབ་ཡ་ཐ་སྙད་དེ་དེང་སང་མི་ལབ་པ་ཆགས་འགྲོ་གི་འདུག་ཡང་དེང་སང་ཁོ་རང་གསར་པ་དེ་འདྲའི་ཐ་སྙད་སླེབས་ཡོང་གི་ཡོད་རེད་བ། དེ་ཁོ་མིང་ཟེར་གྱི་ཐ་སྙད་འདྲ་བོ་ཅིག་བཏགས་ཙང་ཨ་ནི་དེ་ཐ་སྙད་དེ་འདྲ་དེ་འདྲ་ཟེར། སྔས་མ་ཅིག་ཡོད་མདོག་མདོག་མེད་པ་ལ་ཡོད་མདོག་མདོག་བྱེད་མཁན་དེ་ཚོ་ལ་ཨ་ཁུ་སྟོན་པའི་ལྟ་གྲུབ་རེད་ཟེར་ལབ་གི་རེད། ད་དེ་ཅི་ད་གཉིས་པ། སྤྱིར་བདག་གཅིག་བདག་མེད་དངོས་སུ་འགལ་བས་གཅིག་དང་དུ་མ་གང་ཡང་མིན་པའི་ཕུང་སོགས་སེལ་བ་ནི་གསུངས། ད་སྤྱིར་བཏང་ནི། བདག་ཡོད་པ་དེ་དུ་མ་བྱས། བདག་མེད་པ་དེ་གཅིག་བྱས། རེད་པ། ད་སོ་སོ་བ་ཐ་དད་ཀྱི་མཚན་ཉིད་རེད་པ། སོ་སོ་བ་མ་ཡིན་པ་དེ་གཅིག་གི་མཚན་ཉིད་རེད་པ། རེད་པ། ད་དེ་སོ་སོ་བའི་ཆོས་གཅིག་གི་མཚན་ཉིད། སོ་སོ་བ་མ་ཡིན་པའི་ཆོས་ཐ་དད་ཀྱི་མཚན་ཉིད། ད་སོ་སོ་བའི་ཆོས་དེ་ཟེར་དགོས་མེད་མི་འདྲ། སོ་སོ་བ་ཟེར་ན་སོ་སོ་བ་ཡིན་ན་ཐ་དད་ཡིན་དགོས། སོ་སོ་བ་མ་ཡིན་པའི་ཆོས་གཅིག་གི་མཚན་ཉིད། བྱས་ཙང་སྤྱིར་བདག་གཅིག་དང་བདག་མེད་དངོས་སུ་འགལ་བས་གཅིག་དང་དུ་མ་ཡང་གང་ཡང་མིན་པའི་ཕུང་སོགས་སེལ་བ་ནི་ཟེར། དེ་ལ་དེ་ནི་སྤྱིར་བུམ་པ་དང་ཀ་བ་ཞེས་པ་ལྟ་བུ་ཟླ་བཅས་སུ་ཚུར་ཡོངས་སུ་གཅོད་པ་ན་ཟླ་མེད་ཡིན་པ་ཕར་རྣམ་པར་གཅོད་ཅིང་། བུམ་པ་དང་ཀ་བ་ཟེར་དུས་ཨ་ནི་ཟླ་བཅས་ཡིན་པ་དེ་ཚུར་ཡོངས་གཅོད་ལ་གྲུབ་ཡོང་དུས་ཟླ་མེད་ཡིན་པ་དེ་རྣམ་གཅོད་ལ་ཕར་ཁེལ་འགྲོ་བ་རེད། བུམ་པ་ཞེས་པ་ལྟ་བུའི་ཟླ་མེད་འདི་ཚུར་ཡོངས་སུ་གཅོད་པ་ན། ཟླ་བཅས་ཡིན་པ་ཕར་རྣམ་པར་གཅོད་པ་མྱང་བས་གྲུབ་པས་སོ། བུམ་པ་ཟེར་དུས་ཁོ་ཟླ་མེད་པ་རོག་པོ་མེད་པ་ཁོ་རང་གཅིག་ཡིན་པ་དེ་ཚུར་ཡོངས་གཅོད་ལ་གྲུབ་ཡོང་དུས་ཁོ་ཟླ་བཅས་ཡིན་པ་དེ་ཕར་རྣམ་པར་གཅོད་ཀྱི་ཡོད་པ་དེ་སོ་སོ་ཕར་བལྟས་ན་མྱོང་ཐོག་ནས་ཧ་གོ་གི་འདུག་བ་གསུངས། མྱོང་བས་གྲུབ་པས། གཅིག་དང་དུ་མ་གང་ཡང་མིན་པའི་ཕུང་སོགས་མེད་ལ། གཅིག་དང་དུ་མ་གང་ཡང་མ་ཡིན་པའི་ཕུང་སོགས་ཡོད་མ་རེད། དེའི་ཕྱིར་ངོ་བོ་གཅིག་དང་ཐ་དད་གཉིས་གང་ཡང་མིན་པ་ཡང་མི་སྲིད་པ་ངེས་པར་བྱེད་པའོ་སོ། ད་དེ་ཡིན་ཙང་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་སོགས་མེད་པ་ཡིན་ཙང་། ཨ་ནི་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་པ་གཅིག་ཡང་མི་སྲིད་པ་རེད། ཡང་མིན་ན་ངོ་བོ་གཅིག་ཡིན་དགོས་པ་རེད། ཡང་མིན་ན་ངོ་བོ་ཐ་དད་ཡིན་དགོས་པ་རེད། དེའི་ཕྱིར་ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་ཡང་མི་སྲིད་པ་ངེས་པར་བྱེད་པའོ། གསུམ་པ་ནི། གང་ཟག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་པ་ལ་གནོད་པ་མཐོང་བའོ། ལ་དེར་གསུམ་པ་ཟེར་དུས། གཅིག་འབྲེལ་ངེས་པའི་གནད་ཟེར་དུས། གང་ཟག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་པ་ལ་གནོད་བྱེད་མཐོང་བ་དེ་ལ་གཅིག་འབྲེལ་ངེས་པའི་གནད། བཞི་པ་ནི། དེ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ལ་གནོད་བྱེད་ལེགས་པར་མཐོང་བའོ་གསུངས། ད་བཞི་པ་དེ་དུ་འབྲེལ་ངེས་པའི་གནད་དེ། བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ལ་ཡང་གནོད་བྱེད་ལེགས་པར་མཐོང་སོང་ན་ཨ་ནི་དུ་འབྲེལ་ངེས་པའི་གནད་དེ་ཚང་དགོས། དེ་ལྟར་བཞི་ཚང་ན་དེ་ནི་གང་ཟག་གི་བདག་མེད་པའི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་རྣམ་དག་སྐྱེའོ་གསུངས་ནས། ད་བཞི་ཚང་སོང་ན་དེ་ལ་བརྟེན་ནས་ཨ་ནི་གང་ཟག་གི་བདག་མེད་རྟོགས་པའི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་རྣམ་པར་དག་པ་དེ་སྐྱེ་ཐུབ་ཀྱི་རེད་གསུངས། ད་གཉིས་པ་གནད་གསུམ་པ་དང་བཞི་པ་རྒྱས་པར་བཤད་པ་ལ་གཉིས་ཀྱིས་གསུངས། བྱས་ཙང་གནད་གསུམ་པ་གཅིག་འབྲེལ་ངེས་པའི་གནད་དང་གནད་བཞི་པ་དུ་འབྲེལ་ངེས་པའི་གནད་དེ་ཨ་ནི་ད་རྒྱས་པར་བཤད་ཡོང་གི་རེད་བ། དང་པོ་བདག་ཕུང་གཉིས་རང་བཞིན་གྱིས་གྲུབ་པའི་གཅིག་ཡིན་པ་འགོག་པ་ལ་བཅུ་ལས་གསུངས། ད་དང་པོ་ནི། དེ་ལ་བདག་ཕུང་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན། སྐྱོན་གསུམ་ཡོད་པའི་གནད་ཀྱི་དང་པོ་བདག་ཁས་བླངས་པ་དོན་མེད་པ་ནི་གསུངས་ནས། ཨ་ནི་ཡིན་པ་ད་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན་གསུངས། བདག་དང་ཕུང་པོ་གཉིས་ངོ་བོ་གཅིག་ཡིན་ན་ད་སྐྱོན་ཡོད་མ་རེད་བ། བདག་དང་ཕུང་པོ་གཉིས་ངོ་བོ་གཅིག་རེད་བ། སྤྱིར་བཏང་ནས། འོ་དེ་རེད་དེ། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན། ཨ་ནི་གཅིག་ཡིན་དགོས་པ་ད། རང་བཞིན་གྱིས་གྲུབ་པ་ལ་ཡང་ངོ་བོ་གཅིག་ཡིན་ཐ་དད་ཡིན་ཟེར་མཁན་དེ་རྣམ་གཞག་དེ་དཀའ་ལས་ཁག་པོ་ཡོང་གི་རེད། ཧ་གོ་སོང་། དེ་ཨ་ལས་སྔོན་ལ་ཤེས་དགོས་པ་ད། རང་བཞིན་གྱིས་གྲུབ་པ་ལ་ཡང་ངོ་བོ་གཅིག་ཡིན། ལྡོག་པ་ཐ་དད་ཡིན་ཟེར་མཁན་དེ་རྣམ་གཞག་དེ་བཞག་ཁག་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། གནས་ཚུལ་དང་སྣང་ཚུལ་མི་མཐུན་པ་རེད་འགྲོ་གི་རེད་བ། དེ་ཇི་ལྟར་རེད། ད་དེ་རེད་སོང་ན་གནས་ཚུལ་དང་སྣང་ཚུལ་མི་མཐུན་པ་རེད་འགྲོ་གི་རེད་བ། རེད་འགྲོ་གི་རེད་བ། དེ་ཡིན་ཙང་། ག་རེ་ཟེར། ཐ་དད་པ་དེ་བློའི་དབང་གིས་བཞག་པའི་ཐ་དད་ཡིན་ན། ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་དེ་རུང་གི་ཡོད་རེད། བློའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ངོས་ནས་ཐ་དད་པ་བཞག་པ་ཡིན་ན། ཨ་ནི་ངོ་བོ་ཐ་དད་པ་མ་གཏོགས་གཅིག་གིས་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་རྣམ་གཞག་དེ་ཡོང་གི་ཡོད་མ་རེད། བྱས་ཙང་རང་ངོས་ནས་གྲུབ་པ་ལ་དེ་ལྟ་བུའི་རྣམ་གཞག་དེ་ཡོང་གི་ཡོད་མ་རེད། འོ་ད་དེ་རེད། དེ་ཡིན་ད། ད་མདོར་བསྡུ་ན་དེ་ལ་བདག་ཕུང་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན་སྐྱོན་གསུམ་ཡོད་རེད། སྐྱོན་གསུམ་ཡོད་པའི་གནོད་བྱེད་དང་པོ་བདག་ཁས་བླངས་པ་དོན་མེད་པ་ནི། བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ན། བདག་ཟེར་མཁན་ཅིག་ཁས་བླངས་པ་ལ་དོན་དག་མེད་པ་རེད་ད། བདག་ཟེར་མཁན་ཅིག་ཁས་བླངས་དགོས་ཡ་དེ། བདག་དང་ཕུང་པོ་གཉིས་གཅིག་མ་ཡིན་པ་བྱས། ཁ་ཁ་བྱས། ཨ་ནི་ཐ་དད་བྱས། གདགས་གཞི་དང་བཏགས་ཆོས་བྱས། དེ་འདྲའི་གི་ཆ་ནས་ཨ་ནི་བདག་ཁས་བླངས་དགོས་པ་རེད། འོ་དེ་བྱས། དེ་གཉིས་ངོ་བོ་གཅིག་པ་དེ་རང་བཞིན་གྱིས་གྲུབ་ན་དབྱེ་བ་གཏན་མེད་པའི་གཅིག་ཏུ་འགྱུར་ཏེ། དེ་འོ་དེ་གསུངས་འདུག་ག་འོ་དེ་བྱས་ཙང་བདག་དང་ཕུང་པོ་གཉིས་ངོ་བོ་གཅིག་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ན་དབྱེ་བ་གཏན་མེད་པའི་གཅིག་ཏུ་འགྱུར་ཏེ། དབྱེ་བ་གཏན་ནས་ཕྱེ་ཡ་མེད་པའི་གཅིག་ཏུ་འགྱུར་འགྲོ་གི་རེད། ངོ་བོ་གཅིག་པ་དོན་དམ་དུ་གྲུབ་ན་དེ་གཉིས་བློ་གང་ལ་སྣང་ཡང་ཐ་དད་དུ་མི་སྣང་དགོས་པའི་ཕྱིར་རོ། འོ་དེ། གནད་འགག་དེ་རེད། ད་དེ་ཅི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 ་ཡིན་ན་ཉོ་ཉོ་ཀོ་ཀོ་ཟེར་ན་ཟེར། ཁ་ནས་ལབ་པ་ཙམ་གྱིས་ཕན་ག་མ་ཁོ་བསམ་བློ་བཏང་ནས་ཕར་རིགས་པས་རིགས་པས་ཕར་འཕུལ་ནས་འགྲོ་དགོས་པ་རེད་བ། བྱས་ཙང་། གནོད་བྱེད་དང་པོ་བདག་ཁས་བླངས་པ་དོན་མེད་པར་ཐལ་བའི་སྐྱོན་ག་འདྲ་ཟེར་ན། བདག་དང་ཕུང་པོ་གཉིས་ངོ་བོ་གཅིག་པ་དེ་རང་བཞིན་གྱིས་གྲུབ་ན། དབྱེ་བ་གཏན་ནས་མེད་པའི་གཅིག་ཏུ་འགྱུར་དགོས་པ་ད། དབྱེ་བ་གཏན་ནས་མེད་པའི་གཅིག་ག་རེ་རེད་ཟེར་ན། ངོ་བོ་གཅིག་པ་དེ་དོན་དམ་དུ་གྲུབ་པ་ཡིན་ན། དེ་གཉིས་བློ་གང་ལ་སྣང་ཡང་ཐ་དད་དུ་མི་སྣང་དགོས་ཡོད་རེད། དེ་གཉིས་ངོ་བོ་གཅིག་པ་དེ་དོན་དམ་དུ་གྲུབ་པ་ཡིན་ན། དེ་གཉིས་བློ་གང་ལ་སྣང་ཡང་ཐ་དད་དུ། བློ་གང་ལ་སྣང་ན་ཡང་ཐ་དད་དུ་མི་སྣང་བ་ཅིག་དགོས་པ་རེད། བློ་གང་ལ་སྣང་ན་ཡང་གཅིག་ཏུ་སྣང་དགོས་པ་རེད། འོ་ད་དེ་ཅི་ལྟར་ངོ་བོ་གཅིག་ཡིན་པ་དེ་དོན་དམ་དུ་གྲུབ་པ་ཡིན་ན། དེ་གཉིས་བློ་གང་ལ་སྣང་ཡང་ཐ་དད་དུ་མི་སྣང་དགོས་པའི་ཕྱིར་རོ། དེའི་རྒྱུ་མཚན་ནི། རྫུན་པ་ཀུན་རྫོབ་པ་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་འོང་བ་མི་འགལ་ཡང་། བདེན་པར་གྲུབ་པ་ལ་དེ་གཉིས་འགལ་བའི་ཕྱིར་ཏེ། ཇི་ལྟར་གནས་ཚུལ་དང་སྣང་ཚུལ་མི་མཐུན་པའི་ཆོས་ཡིན་པ་དེ་རུང་གི་ཡོད་མ་རེད། ད་བདེན་པར་གྲུབ་ན་གནས་ཚུལ་དང་སྣང་ཚུལ་མི་མཐུན་པའི་ཆོས་མིན་དགོས་པ་རེད་བ། ང་རང་ཚོ་དེ་ཡོད་རེད་དེ། གཅིག་ཏུ་དྲིལ་ན། བུམ་པ་དང་བུམ་པའི་ཡན་ལག་རྣམས་ཆོས་ཅན། རང་མཚན་རྟོག་པ་ལ་ངོ་བོ་ཐ་དད་དུ་སྣང་ཡང་ངོ་བོ་གཅིག་མ་ཡིན་པར་ཐལ། འོ་དེ་བྱས་ཙང་བུམ་པ་དང་བུམ་པའི་ཡན་ལག་རྣམས་འོ་དེ་བྱས་ནས་བདེན་པར་གྲུབ་པའི་གཅིག་ཡིན་པའི་ཕྱིར། བྱས་ཙང་དེ་བདེན་པར་གྲུབ་པའི་གཅིག་ཡིན་ན་རང་མཚན་རྟོག་པ་ལ་ངོ་བོ་ཐ་དད་དུ་སྣང་ཡང་ངོ་བོ་གཅིག་ཡིན་པ་དེ་འགལ་གྱི་རེད་ཟེར་ནས་གསུངས་ཡོད་རེད་པ། བྱས་ཙང་དེ་འདི་བྱས་ཙང་རྒྱུ་མཚན་འདི་ལ་ཐུག་འགྲོ་བ་དང་། རྫུན་པ་ཀུན་རྫོབ་པ་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་འོང་བ་མི་འགལ་ཡང་། ད་རྫུན་པ་ཀུན་རྫོབ་པ་ལ་ཡང་གནས་ཚུལ་དང་སྣང་ཚུལ་མི་མཐུན་པ་དེ་ཡོང་བ་ལ་འགལ་བ་གང་ཡོད་མ་རེད། བདེན་པར་གྲུབ་པ་ལ་ཨ་ནི་གནས་ཚུལ་དང་སྣང་ཚུལ་མི་མཐུན་པ་ཡོང་གི་ཡོད་མ་རེད། འགལ་དགོས་པའི་ཕྱིར། བདེན་གྲུབ་བློ་ལ་སྣང་བའི་བློ་དེ་ལ་དེ་ཡི་གནས་ཚུལ་ཇི་ལྟ་བ་བཞིན་སྣང་དགོས་པའི་ཕྱིར་རོ། བདེན་པར་གྲུབ་པ་གང་ལ་སྣང་བའི་བློ་དེ་ལ་དེ་ཡི་གནས་ཚུལ་དེ་ཇི་ལྟ་བ་བཞིན་དུ་སྣང་དགོས་ཀྱི་ཡོད་རེད། ཇི་ལྟ་བ་བཞིན་དུ་སྣང་བ་ཡིན་ཙང་གནས་ཚུལ་དང་མཐུན་པ་ཅིག་ཁོ་ལ་སྣང་དགོས་ཀྱི་ཡོད་རེད། དེ་ལྟར་ན་བདག་ངོ་བོ་ཉིད་ཀྱིས་གྲུབ་པར་ཁས་བླངས་པ་ནི་ཕུང་པོ་འདོར་ལེན་བྱེད་པ་པོ་སྒྲུབ་པའི་དོན་དུ་ཡིན་ལ། ཕུང་པོ་དང་གཅིག་ཏུ་སོང་ན་དེ་མི་རུང་བའི་ཕྱིར་རོ་ཟེར་བ་འདི་ཡིན་པ་ད། བདག་དང་ཕུང་པོ་ངོ་བོ་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་ཡ་དེ། ཕུང་པོ་འདོར་ལེན་བྱེད་པ་པོ་དེ་སྒྲུབ་ཡག་གི་དོན་དག་ལ་ཡ། ཨ་ནི་བདག་ངོ་བོ་ཉིད་ཀྱིས་གྲུབ་པ་ཁས་བླངས་དགོས་པ་རེད། བདག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ཟེར་ནས་བདག་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས་ཡ་དེ་ག་རེ་ཟེར་ན། ཕུང་པོ་འདོར་བ་དང་ལེན་པ། ཕུང་པོ་སྔ་མ་དེ་ཕར་འདོར། ཕུང་པོ་ཕྱི་མ་དེ་ཚུར་ལེན། དེ་འདྲའི་བྱེད་མཁན་གྱི་བྱེད་པ་པོ་དེ་སྒྲུབ་པའམ་བྱེད་པ་པོ་དེ་བཞག་ཡག་གི་དོན་དག་ལ་ཡ། ཨ་ནི་རང་བཞིན་གྱིས་གྲུབ་པའི་བདག་ཁས་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཁས་བླངས་དགོས་པ་རེད། དེ་ཡིན་དུས་ཕུང་པོ་དང་བདག་གཉིས་གཅིག་ཡིན་ན། ཨ་ནི་ཕུང་པོ་འདོར་ལེན་བྱེད་པ་པོའི་བདག་དེ་མི་རུང་བའི་ཕྱིར། འོ་ཡིན་པ། དེ་ནི་རྩ་ཤེས་ལས། ཉེ་བར་ལེན་པ་མ་གཏོགས་པའི། བདག་ཡོད་མ་ཡིན་བྱས་པའི་ཚེ། ཉེ་བར་ལེན་ཉིད་བདག་ཡིན་ན། ཁྱོད་ཀྱི་བདག་ནི་མེད་པ་ཡིན། ཞེས་གསུངས་སོ་ཟེར་བ་དེ། དེ་ན་ཉེ་བར་ལེན་པར་མ་གཏོགས་པའི། བདག་ཡོད་མ་ཡིན་བྱས་པའི་ཚེ། ད་ཉེ་བར་བླང་བར་བྱ་བའི་ཕུང་པོ་མ་གཏོགས་པ། ཕུང་པོའི་ནང་ནས་ཨ་ནི་ངོས་བཟུང་བ་མ་གཏོགས་པ་གཅིག་གིས་བདག་ཟེར་མཁན་ཅིག་ཡོད་པ་མ་ཡིན་ཟེར་ནས་ཁས་བླངས་པའི་ཚེ་ན། ཨ་ནི་ཉེ་བར་བླང་བྱ་ཉིད་བདག་ཡིན་དགོས་པ་རེད། དེ་ཡིན་ན་ཁྱོད་ཀྱི་བདག་ནི་མེད་པ་ཡིན། ད་ཉེ་བར་བླང་བྱ་ཉིད་བདག་ལ་བཞག་པ་ཡིན་ན། ཨ་ནི་ཉེ་བར་ལེན་པ་པོའི་བདག་དེ་མེད་པ་རེད་འགྲོ་གི་རེད་གསུངས་ཡིན་པ། ད་ཁྱོད་ཀྱི་བདག་ནི་མེད་པ་ཡིན་ཞེས་གསུངས་སོ། གཉིས་པ་བདག་མང་པོར་འགྱུར་བ་ནི། བདག་མང་པོར་འགྱུར་བ་གསུངས།